རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཉེ་ཆར་དབྱིན་ཇིའི་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོའི་རྩོམ་རིག་ཉམས་ཞིབ་པ་དང་དགེ་རྒན་མདའ་ཚན་བླ་མ་སྐྱབས་ལགས་སུ་བོད་ཀྱི་དེང་རབས་ཀྱི་རྩོམ་རིག་གི་ཡིག་ངག་རྩོམ་རྒྱུན་དེ་གཡོལ་ཐབས་མེད་པའི་རང་ཡུལ་ཞེས་པའི་དཔེ་དེབ་ཀྱི་བརྗོད་བྱ་དང་། བོད་ཀྱི་སྲོལ་རྒྱུན་དང་དེང་རབས་ཀྱི་རྩོམ་རིག་གི་འཕེལ་རིམ་སོགས་ལ་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོའི་རྩོམ་རིག་ཉམས་ཞིབ་པ་དང་དགེ་རྒན་མདའ་ཚན་བླ་མ་སྐྱབས་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ཕེབས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ཁྱེད་རང་གི་ད་འབུམ་རམས་པའི་དཔྱད་རྩོམ་གྱི་ད་དཔེ་དེབ་འདིའི་ནང་ཁྱེད་རང་གི་ད་བོད་ཀྱི་རྩོམ་རིག་དང་དེ་ནས་དེང་རབས་ཀྱི་རྩོམ་རིག་ར་དེ་འདྲ་མང་པོ་ཅིག་བྲིས་ནས་ད་དཔེ་དེབ་དཔེ་མི་སྲིད་པའི་ནང་དོན་ཟབ་པོ་དེ་ནས་སྤུས་ཚད་དཔེ་དེ་ཡག་པོ་ཅིག་དེབ་ཅིག་བཏོན་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ད་དང་པོ་དེ་ལ་ཅིག་ང་ཚོ་རྩོམ་རིག་ར་དེའི་སྐོར་ར་ཅིག་བགྲོ་གླེང་མ་བྱས་གོང་ང་སྤྱིར་བཏང་གི་ཅིག་རྩོམ་རིག་ཟེར་ན་ག་རེ་ཟེར་གི་ཡོད་རེད། དེ་རྩོམ་རིག་གི་མཚན་ཉིད་དེ་ག་རེ་རེད། དེ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ང་འདི་གདན་འདྲེན་ཞུ་བ་ལ་ཐུགས་རྗེ་ཆེ་གནང་། ད་རྩོམ་རིག་ལབ་དུས་རྩོམ་རིག་ལ་འགྲེལ་བཤད་རྒྱག་སྟངས་དེ་གཞི་རྒྱ་དཔེ་ཆེན་པོ་རེད། དེ་ཅིག་རྙོག་འཛིང་འདྲ་བོ་ཆེན་པོ་ཆགས་ཀྱི་ཡོད་རེད། རྩོམ་རིག་ལབ་ཡ་དེ་འདི་རེད་དེ་མ་རེད་ལབ་ན་གི་རྙོག་འཛིང་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའང་རྩོམ་རིག་ཟེར་གོ་ནོ་གཙོ་བོ་ཅིག་ག་རེ་རེད་ལབ་ན། སྙན་ཆ། སྐད་ཆ་དང་ཚིག་དང་ཐ་སྙད་བེད་སྤྱོད་བཏང་སྟངས་ལ་སྙན་ཆ་ཡོད་རྒྱུ། ད་ང་ཚོའི་སྒྱུ་རྩལ་གྱི་ཉམས་ཡོད་རྒྱུ་ལབ་གི་འདུག་སྒྱུ་རྩལ་གྱི་ཉམས་ཡོད་རྒྱུ་གཅིག་གཅིག་སྐད་ཡིག་དེ་བེད་སྤྱོད་བཏང་སྟངས་ནམ་རྒྱུན་མི་གི་ཁ་སྐད་དང་ད་སྤྱིར་བཏང་སྐད་ཆ་ལབ་སྟངས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་འདྲ་བོ་གཅིག་མ་ཡིན་པ། ཐ་སྙད་ལ་རང་གི་སྒང་ལ་ད་དོ་སྣང་ཞེ་པོ་སྤྲད་ཡོད་རྒྱུ། དེ་འདྲ་གཅིག་ལ་ཡང་རྩོམ་རིག་གི་ཁྱད་ཆོས་གཙོ་བོ་གཅིག་བརྩི་གི་འདུག་ད་གཞན་དག་གཅིག་རྩོམ་རིག་དེ་མི་ལ་སྤྲོ་སྣང་སྟེར་ཐུབ་ཡ། མི་གི་སེམས་དེ་བཀུག་ཐུབ་ཡ། མི་གི་སེམས་ལ་སྤྲོ་སྣང་སྟེར་ཐུབ་ཡ་གི་ནུས་ཤུགས་ཆེན་པོ་གཅིག་ཡོད་བ། དེ་ཚོ་གི་རིགས་དེ་ལ་ད་རྩོམ་རིག་ལབ་ནས་དེ་ལབ། ལྷག་པར་དུ་ང་ཚོ་ནམ་རྒྱུན་གི་སྐད་ཆ་ལབ་སྟངས་ལས་ད་ནི་ང་ཚོ་སྐད་དེ་སྐད་གི་གོང་འོག་སྒྲིག་སྟངས་དང་ཐ་སྙད་དེ་ཚོ་མཉམ་དུ་སྒྲིག་སྟངས་དང་དེ་ཚོ་ནམ་རྒྱུན་མ་ཡིན་པ་འདྲ་བོ་ཅིག་ཡོད་ཙང་དེ་ལ་ཅིག་གཏོར་བརླག་བཏང་པ་འདྲ་བོ་ཅིག་ཡོད་རེད། ནམ་རྒྱུན་གི་སྐད་ཆ་དེ་ལ་གཏོར་བརླག་བཏང་པ་གི་ཅིག་ཆ་ཤས་ཅིག་ཡོང་གི་ཡོད་རེད་ལབ་ནས་དེ་འདྲ་ཅིག་ད་སྒྲོམ་གཞི་རིང་ལུགས་འདྲ་བོ་སོགས་ཡིན་ན་དེ་འདྲ་གི་འགྲེལ་སྟངས་ཅིག་ཡོད་རེད། ད་གང་ལྟར་ང་ཚོ་བོད་ཀྱི་བཤད་སྟངས་བྱས་པ་ཡིན་ན་མི་གི་བློ་སེམས་དེ་འགུག་ཐབས་བྱེད་ད། མི་ལ་སྤྲོ་བ་སྤེལ་སྟངས་ད། ཨེ་ནི་ཡང་མི་ལ་ཅིག་ལྟ་གྲུབ་ད་བརྡ་སྤྲད་བྱེད་ད་དེ་ཚོ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་ཚོ་ཅིག་བཅུད་དེ་འདུས་བཅུག་པ་ཅིག་ལ་ཕལ་ཆེར་རྩོམ་རིག་འདྲ་བོ་ཅིག་ལབ་ན་ཆོག་གོ་གི་རེད་བསམ་གི་འདུག་ད་ཡིན་ནའང་དེ་འགྲེལ་བཤད་རྒྱག་སྟངས་དེ་མང་པོ་ཡོད་རེད། དེ་ཅིག་གཅིག་ཡོད་མ་རེད། ད་དེ་ནས་ཁྱེད་རང་གི་ད་དེབ་ཀྱི་ནང་གི་ཅིག་ད་མར་བལྟས་ཡོང་ན་མང་པོ་ཅིག་ཁྱེད་རང་གི་རྩོམ་རིག་འགྲེལ་བཤད་རྒྱབ་ཡོང་དུས་ཅིག་ངག་རྩོམ་དེ་གལ་ཆེན་པོ་ཡིན་པ་དང་། དེ་ནས་མར་ཡོང་དུས་ཅིག་མགུར་འདྲ་དེ་དཔེ་དེ་བོད་ཀྱི་རྩོམ་རིག་གི་ནང་གི་ཧ་ལས་པའི་གལ་ཆེན་པོ་རེད་ཟེར་དེ་འདྲ་གསུང་གི་འདུག་དེ་ཅིག་བོད་ཀྱི་རྩོམ་རིག་གི་ནང་ང་ངག་རྩོམ་དང་དེ་ནས་ཅིག་མགུར་འདྲ་འདིའི་རིགས་ཅིག་གནད་འགག་ཆེ་སྟངས་དེ་ག་འདྲ་བྱས་ནས་གནད་འགག་ཆེ་གི་ཡོད་རེད། རེད་རེད། དེ་ངས་ད་དེབ་ཀྱི་ནང་ལོགས་ལ་ཁོ་རང་གི་ག་རེ་ལབ་དགོས། བརྗོད་བྱ་གཙོ་བོ་ཅིག་ག་རེ་རེད་ལབ་ན། ང་ཚོ་བོད་ཀྱི་ཡིག་ཐོག་གི་རྩོམ་རིག་ལ་ལྟ་ཡོང་བ་ཡིན་ན། ད་རྩོམ་རིག་ལོ་རྒྱུས་ལབ་འདུག་ག་རྩོམ་ལ་ལྟ་ཡོང་བ་ཡིན་ན། ང་ཚོ་ཡིག་ངག་གི་འབྲེལ་འདྲིས་དེ་ལ་དཔྱད་པ་ཅིག་བཏང་དགོས་ཀྱི་འདུག་དེ་ལ་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ལབ་ཡ་དེ་ཅིག་ལབ་དགོས་པ་རེད། ཨེ་ནི་ཡིག་ཐོག་ལ་ཡོད་པ་ཡིན་ན་ཡང་ཡིག་ཐོག་གི་རྩོམ་རིག་དེ་འདྲ་ཡིན་པ་ཡིན་ན་ཡང་ངག་ཐོག་ནས་ད་དེ་ལ་ཤན་ཤུགས་མང་པོ་ཅིག་ཐེབས་འདུག་དེ་འདྲ་ཡིན་ཙང་ང་ཚོ་ངག་ཐོག་གི་རྩོམ་རིག་ལ་ལྟ་ཡོང་བ་ཡིན་ན། ངག་ཐོག་གི་རྩོམ་རིག་ལབ་ན་ད་ངག་ཐོག་གི་རྩོམ་རིག་ལ་ལྟ། ཨེ་ནི་མགུར་ཡིན་ན་ཡང་མགུར་དེ་ཡ་ད་དེ་ངག་ཐོག་རེད་ཡིག་ཐོག་རེད་ལབ་ནས་མཚམས་མཚམས་ལ་དེའི་བར་གྱི་ས་མཚམས་དེ་ཡ་དབྱེ་བ་གཅོད་དཔེ་ཁག་པོ་འདུག་ད་ང་ཚོ་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ལ་ལྟ་བ་ཡིན་ན་མགུར་གྱི་རིགས་དེ་ནི་མགུར་གྱི་རིགས་འདི་ཡོང་ས་གི་ངག་ཐོག་གི་འབྱུང་ཁུངས་ད་ཆུ་མགོ་འདྲ་བོ། ཆུ་མིག་འདྲ་བོ། ཆུ་མིག་འདྲ་བོ་འདི་ཚོ་ལ་ང་ཚོ་ལྟ་ཐུབ་དགོས་འདུག་ལབ་པའི་ད་དེ་ཤན་ཤུགས་དེ་དེ་ལྟ་གི་ཡོད་རེད། དེ་རྒྱུན་འཇུག་འདུག་ལབ་གི་ཡོད་རེད། རྒྱུན་དུ་མར་ཐོན་ཡོང་ན་ཅིག་མགུར་དེ་ཅིག་ད་བོད་ཀྱི་རྩོམ་རིག་གི་ནང་གི་རྩོམ་གྱི་ཅིག་འབྱུང་ཁུངས་སོགས་ར་ཅིག་སྔ་ཤོས་ར་ཅིག་ད་དེ་འདྲ་རེད་ཟེར་གི་ཡོད་རེད། ད་དེ་འདྲ་ལབ་ན་ད་སྔ་ཤོས་ལབ་ཡ་དེ་ཡང་ཁག་པོ་འདུག་ད་ང་ཚོ་རྩོམ་རིག་དེ་ཕལ་ཆེར་རྒྱལ་ཁབ་གང་མི་རིགས་གང་ཞིག་གི་རྩོམ་རིག་ལ་ལྟ་བ་ཡིན་ན། ད་རྩོམ་རིག་མང་ཆེ་བ་རྩོམ་རིག་གི་རིགས་མང་ཆེ་བ་དེ་ངག་ཐོག་ལ་བརྟེན་འགྲོ་གི་འདུག་གཙོ་བོ་ངག་ཐོག་ནས་ཡོང་གི་འདུག་ཨ་ནི་ངག་ཐོག་དེ་ངག་ཐོག་གི་རང་བཞིན་དེ་ག་རེ་ལབ་ན་དང་པོ་ཡི་གེ་མེད་དུས་ངག་ཐོག་དེ་ག་འདྲ་ཡིན་མིན་ག་རེ་ཡིན་མིན་དེ་ང་ཚོ་གསལ་པོ་ལབ་ཡ་དཔེ་ཁག་པོ་རེད། དེ་འདྲ་ཡིན་ཙང་ མགུར་འདྲ་བོ་ཡིན་ན་ཡང་དེ་བོད་ཀྱི་རྩོམ་རིག་གི་འབྱུང་ཁུངས་རེད་ལབ་ནས་ཡང་ཁ་ཚོད་བཅད་ནས་ལབ་ཐུབ་ཡ་ཁག་པོ་རེད། ཡིན་ནའང་ད་སྔ་ཤོས་གཅིག་རེད། ང་ཚོའི་རྩོམ་རིག་ལ་བག་ཆགས་བཞག་ཡོད་རྒྱུ་གི། སྙན་ངག་ཡིན་ན་འགྲིག་གི་རེད། ག་རེ་བྲིས་པ་ཡིན་ན་རྩོམ་བྲིས་སྟངས་ལ་བག་ཆགས་ཞེ་བོ་བཞག་ཡོད་རྒྱུ། བག་ཆགས་ཞེ་བོ་ཐེབས་ཡོད་རྒྱུ། དེང་རབས་ཀྱི་རྩོམ་རིག་ལ་ཡང་བག་ཆགས་ཐེབས་ཡོད་འདུག་བསམ་བསམ་གྱི་ངས་དེ་བསམ་གི་འདུག་དེ་ནས་ད་ཅིག་མགུར་འདི་ཁྱེད་རང་གིས་ར་དེ་ཉམས་ཞིབ་གཏིང་ཟབ་པོ་བྱས་འདུག་ར། ད་སྔོན་ཆད་དོན་གྲུབ་རྒྱལ་གིས་ར་མགུར་འདི་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད་རེད། ད་ག་ནང་བཞིན་ཅིག་གཞན་པ་མགུར་ར་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོང་གི་འདུག་མགུར་འདི་ཅིག་ཡིག་ཐོག་འཁོད་པ་དེ་ཚོ་སྔ་ཤོས་དེ་གང་ཟིག་ག་མཚམས་འཛིན་གི་ཡོད་རེད། དེ་ནས་ཅིག་རིམ་པས་རིམ་པས་ཅིག་འཕེལ་རིམ་འདྲ་མ་སོང་ན་མགུར་འདི་འཕེལ་རིམ་ག་འདྲ་འདྲ་ཅིག་འགྱུར་ལྡོག་ཕྱིན་འདུག་ད་དེ་དཔེ་འདི་རེད་ལབ་ནས་ལབ་ཡ་ད་ཁག་པོ་རེད། དེ་ཡིག་ཐོག་དང་ངག་ཐོག་གཉིས་ཀྱི་བར་ནས་ད་ཕར་ངག་མགུར་ཡིག་མགུར་དེ་ད་ཕལ་ཆེར་ལབ་ཆོག་གི་རེད་བསམ་བསམ་གྱི་འདུག་ད་ལྟ་དཔེར་ན་གླུ་འདྲ་བོ་ཡིན་པ་ཡིན་ན་མཚམས་མཚམས་ལ་ང་ཚོ་བཙན་པོ་དེ་ཚོའི་གླུ་བླང་རྒྱུ་དེ་ཚོ་དེ་མགུར་འགྲེལ་བ་གླུ་རེད། མཚམས་མཚམས་ལ་བཙན་པོ་མགུར་བྱུང་བ་ལབ་གི་འདུག་མཚམས་མཚམས་ལ་བཙན་པོ་གླུ་བླང་བ་ལབ་གི་འདུག་དེ་འདྲ་ཅིག་ཕལ་ཆེར་གཉིས་ཆ་ཏིག་ཏིག་ཆགས་འདུག་ད་ངས་ག་རེ་ཡིན་ན་ང་ཚོ་རྩོམ་དུས་ག་རེ་ཡིན་ན་སྒར་ཡོང་དུས་སྒང་ལ་ཁ་ཁ་ཅིག་ཡོང་དུས་སྒང་ལ་འདི་གཉིས་རྦད་དེ་ཁ་ཁ་གདའ། དཀར་པོ་དང་ནག་པོ་ནང་བཞིན་ཉིན་མཚན་ནང་བཞིན་ཁ་ཁ་གདའ་ལབ་ནས་ཅིག་དེ་འདྲ་གི་ཁ་ཁ་ཅིག་ཐག་པ་གྲི་གིས་གཏུབ་པ་ནང་བཞིན་ཅིག་ཁ་ཁ་དེ་འདྲ་ཆགས་ཡ་ཁག་པོ་རེད་བསམ་གི་འདུག་ཅིག་ཅིག་ན་ཏིག་ཏིག་འདྲ་བོ་ཅིག་ཆགས་འདུག་ཡིན་ན་ཡང་ད་མགུར་གི་ཁྱད་ཆོས་གཙོ་བོ་ཅིག་ག་རེ་རེད་ལབ་ན། ཁ་སངས་པོ། ད་ཁ་རི་ཁ་ཐུག་ཐ་སྙད་དེ་ཚོ་ཁ་རི་ཁ་ཐུག་ཡོད་རྒྱུ། དེ་ནས་ཐ་སྙད་དེ་ཚོ་ང་ཚོ་མི་རང་གི་མི་ཕལ་བ་གི་བེད་སྤྱོད་གཏོང་གོ་ནོ་གི་སྐད་ཡིག་ཐ་སྙད་བེད་སྤྱོད་དེ་ལ་ཆེན་ཁར་ས་དཔེ་དེ་ཐག་ཉེ་བོ་ཡོད་རྒྱུ། དེ་ནས་ད་མགུར་ལ་ང་ཚོ་ཞིབ་འཇུག་བྱེད་མཁན་དོན་གྲུབ་རྒྱལ་ཁྱེད་རང་གི་གསུངས་སོང་། དོན་གྲུབ་རྒྱལ་པད་མ་འབུམ་གི་ཡ་མགུར་གི་སྐོར་ལ་དཔྱད་རྩོམ་ཅིག་བྲིས་ཡོད་རེད། ཨ་ནི་འཇུ་སྐལ་བཟང་གི་ཡ་མགུར་གི་སྐོར་ལ་དཔྱད་རྩོམ་བྲིས་ཡོད། དེ་འདྲ་ཅིག་ལབ་དུས་གོང་ལ་མགུར་དེ་ངས་བསམ་བློ་བཏང་ད་ང་ཚོ་མང་ཆེ་བ་ཅིག་གི་མགུར་དེ་ད་ཆུ་ང་ཚོ་ཉམས་མགུར། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཉམས་མགུར་འདྲ་བོ། མི་ལ་རས་པ་གི་མགུར་འདྲ་བོ་དེ་འདྲ་ལ་བསམ་བློ་མཚམས་མཚམས་ལ་འཁོར་ཡོང་གི་འདུག་ཡིན་ན་ཡང་གཅིག་ལྟ་ཡོང་ན་དེ་ཆོས་སྲིད་གཉིས་ཀ་གི་ཁར་ས་བརྗོད་བྱ་ཡོད་རྒྱུ། ཆོས་སྲིད་གཉིས་ཀ་ཁེལ་འགྲོ་གི་ནོ་གི་ཁེལ་ས་གི་སྣོད་ཅིག་རེད། དེ་འདྲ་ཅིག་བསམ་གི་འདུག་ད་དེ་ཡིན་དུས་ཅིག་ཡིན་གཅིག་མིན་གཅིག་ཆོས་ལ་གོ་བ་ད་དེ་འདྲ་ད་རེད་མི་འདུག་འདྲ་བོ་ཅིག་ངས་དེ་འདྲ་ཅིག་བསམ་གི་འདུག་ཨ་ནི་མཚམས་མཚམས་ལ་མགུར་དེ་ཡང་ག་རེ་ལབ་གི་འདུག་ན། ཚིག་གི་སྤྱོད་སྟངས་དང་ཚིག་གི་ཚིག་འབྲུ་གི་མང་ཉུང་ཡོད་པ་རེད་བ། ད་སྙན་ངག་མེ་ལོང་མ་འདྲ་བོ་སོང་ན་ཚིག་འབྲུ་གི་མང་ཉུང་ལ་ཅིག་ཡང་ཚིག་དགུ་དགུ་བྱས་པ། 12 12བྱས་པ་འདྲ་བོ་ཅིག་རིམ་པ་གི་སྒྲིག་ཁྲིམས་འདྲ་བོ་མང་པོ་དམ་པོ་ཅིག་འདུག་བ། མགུར་ཡིན་ན་དེ་དམ་དྲག་དེ་ཞེ་དྲག་དེ་འདྲ་ཞེ་དྲག་མི་འདུག་བསམ་གི་འདུག་མཚམས་མཚམས་ལ་དེ་ཐ་སྙད་ཚིག་འབྲུ་དེ་མང་ཉུང་མང་པོ་ཤོར་གི་འདུག་ཡིན་ན་མགུར་གཅིག་གི་ནང་ལ་ཚིག་དེ་འདྲ་འདུག་འདྲ་དེ་ལ་ཅིག་ལྷོད་ཆ་ཞིག་ཡོང་གི་འདུག་ལགས་སོ། ད་དེ་ནས་ཁྱེད་རང་གི་དེབ་ཀྱི་ནང་གི་ཡང་དོན་དག་གཞན་པ་གཅིག་དེ། སྲོལ་རྒྱུན་གྱི་རྩོམ་དེ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་ཟེར་དེ་འདྲ་ར་ཅིག་ཐ་སྙད་ཅིག་ཡོང་གི་འདུག་ཁྱེད་རང་གི་བོད་ཀྱི་སྲོལ་རྒྱུན་གྱི་རྩོམ་ཟེར་གོ་དུས་ཅིག་ད་སྲོལ་རྒྱུན་གྱི་རྩོམ་གྱི་ནང་ང་ཅིག་རྣམ་པ་ར་མ་སོང་ན་ཅིག་རིགས་ར་མ་སོང་ན་ག་རེ་ག་རེ་འདུས་ཀྱི་ཡོད། འདི་སྲོལ་རྒྱུན་གྱི་རྩོམ་དེ་ད་ཁྱེད་རང་གི་བརྗོད་པར་འདོད་པའི་དོན་དག་གཙོ་བོ་དེ། བརྗོད་བྱ་གཙོ་བོ་དེ་གང་གོ་དགོས་ཀྱི་ཡོད། ད་དེ་གཞི་རྒྱ་ཆེན་པོ་རེད། སྲོལ་རྒྱུན་གྱི་རྩོམ་ལབ་དུས་ངས་འདི་ནང་ལོགས་ལ་ཕལ་ཆེར་མཚམས་མཚམས་ལ་traditional literature་ལབ་རེད། ད་སྲོལ་རྒྱུན་གྱི་རྩོམ་དེ་ནང་མཚམས་མཚམས་ལ་classical literature་ལབ་རེད་འདུག་བོད་ཀྱི་Tibetan classical literature་དེ་ཡོང་རེད། ད་classical literature་ལབ་དུས་ཡང་འགྲེལ་བཤད་རྒྱག་སྟངས་ད་དེ་ཚོ་རྒྱ་ཆེན་པོ་རེད་ར། རྩོམ་རིག་གི་ནང་ནས་དེ་དུས་ཚོད་མང་པོ་བསྡད་ཐུབ་ཡ། དུས་ཚོད་མང་པོ་ལ་དཔེ་ད་ལོ་ནས་ལོ་བརྒྱུད། མི་རབས་ནས་མི་རབས་བརྒྱུད་ནས་གནས་ཐུབ་ཡ་གི་རྩོམ་ཅིག་ཡོད་རེད་བ། དེ་ཚོ་ལ་ཡང་དེ་འདྲ་ཅིག་ཡོང་གི་འདུག་ར། སྲོལ་རྒྱུན་ངས་སྲོལ་རྒྱུན་ལབ་དུས་ནང་ལོགས་ལ་ད་སྙན་ངག་མེ་ལོང་ཡོད་རེད། ར་སྙན་ངག་མེ་ལོང་གཅིག་པོ་སྲོལ་རྒྱུན་མ་རེད། ད་ང་ཚོ་ཆོས་དཔེ། ཐ་ན་ཆོས་ལུགས་ཆོ་ག་སྒྲུབ་སྟངས། ད་མཚམས་མཚམས་ལ་ཕལ་ཆེར་རྣམ་ཐར་དེ་ཚོ། རྣམ་ཐར་གི་ནང་གི་ཡང་ཐ་སྙད་ཡོང་སྟངས། ཚིག་སྒྲུབ་འབྲི་སྟངས། ལྷུག་རྩོམ། ད་ནང་ལོགས་ཀྱི་ལྷུག་རྩོམ་འབྲི་སྟངས་ཅིག་ཡོད་རེད་བ། དེ་ཚོ་གང་ག་འདི་ཚོ་གང་ག་ང་ཚོ་བོད་པ་གི་སྲོལ་རྒྱུན་གྱི་རྩོམ་རིག་གི་ད་གྲུབ་ཆ་རེད། སྲོལ་རྒྱུན་གྱི་རྩོམ་རིག་གི་ཆ་ཤས། སྲོལ་རྒྱུན་གྱི་རྩོམ་རིག་ལབ་དུས་ད་ཅིག་དེ་འདྲ་ཅིག་ལ་ངས་ལབ་གི་ཡོད་རེད་ད། ལགས་སོ། ད་དེ་ནས་ཅིག་ནུབ་ཕྱོགས་པ་གི་རྩོམ་རིག་ར་དེ་ཅིག་བལྟས་ཡོང་ན་folk culture་ཟེར། དམངས་ཁྲོད་ཀྱི་རྩོམ་རིག་ཟེར། འདི་དཔེ་གལ་ཆེན་པོ་སྙན་པོ་ཧ་ལས་པའི་མི་དཀྱུས་མ་གི་འཚོ་བ་དང་ཧ་ལས་པའི་ཐག་ཉེ་བོ་དེ་འདྲ་ར་ཅིག་བྱས་འདུག་ཁྱེད་རང་གི་དཔྱད་རྩོམ་འདི་ནང་ཅིག་དམིགས་བསལ་གྱི་དམངས་ཁྲོད་ཀྱི་ད་དཔེར་ན་ཆ་བཞག་ན་ཅིག་ཨ་མདོ་ཁུལ་ལ་དར་བའི་ཅིག་གླུ་གར་ལ་ཡི་ད་ག་ནང་བཞིན་གྱི་ཅིག་རོགས་འཐེན་གྱི་སྐོར། ད་ཅིག་ཁམས་ར་ཆ་བཞག་པ་ན་རྫ་གླུ་ར་དེ་འདྲ་ཟེར་ག་ན། ད་ཅིག་དབུས་གཙང་ར་དེ་འདྲ་བྱས་ན་ཚིག་ཇ་ཟེར་ཡ་སོ་ར་འདི་འདྲ་གི་folk culture་ད་དམངས་ཁྲོད་ཀྱི་འདི་གྲས་དེ་ཅིག་བོད་ཀྱི་རྩོམ་རིག་གི་ནང་ན་ད་ལྟ་གོ་གནས་ར་མ་སོང་ན་ག་ཚོད་སུ་ཐོབ་ཀྱི་འདུག་དེ་གི་ཅིག་མི་གི་བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག་ ང་ཚོ་དེ་ད་ཧང་སང་ཡ་རེད་བསམ་གི་འདུག་ངས། ང་ཚོའི་མང་ཚོགས་ཀྱི་མི་མང་གི་ཁྲོད་ཀྱི་ད་ངག་ཐོག་ནས་ཡོང་རྒྱུ་གི་རྩོམ་ལབ་ན་ངག་ཐོག་གི་སྒྱུ་རྩལ་ཅིག་ཡོད་རེད་བ། དེ་ང་ཚོའི་བོད་ཀྱི་རྩོམ་རིག་ལ་བཞག་རྒྱུ། རྩོམ་རིག་ག་རེ་ཡིན་ན། ཆོས་ཀྱི་རྩོམ་རིག་ཡིན་ན་འགྲིག་གི། མགུར་ཡིན་ན་འགྲིག་གི། རྣམ་ཐར་ཡིན་ན་འགྲིག་གི། ག་རེ་ཡིན་ན་གེ་སར་སྒྲུང་གཏམ་ཡིན་ན་དེ་ཚོ་གང་ག་ལ་བཞག་རྒྱུ་གི་ཤན་ཞིག་ཧང་སང་ཆེན་པོ་རེད། དེ་འདྲ་ང་རང་གི་ཚོར་བ་ཅིག་རེད། ད་མང་པོ་མི་མང་པོ་ཡང་ད་ཕལ་ཆེར་མཁྱེན་གི་ཡོད་རེད། ཨེ་ནི་ང་ཚོའི་དམངས་ཁྲོད་རྩོམ་རིག་གི་སྐོར་ལ་དོ་སྣང་འདྲ་བོ་ལབ་ན་ད། 1980ཁ་བར་70ཁ་བར་དེའི་ཁ་བར་ལ་ཅིག་དམངས་ཁྲོད་ཀྱི་རྩོམ་རིག་གླུ་དང་ད་ག་རེ་ལབ་དགོས་རེད། ཤགས་དང་དེ་འདྲ་འདྲ་མི་འདྲ་བསྡུ་སྒྲིག་བྱེད་ཡ་དེ་འདྲ་གི་ཅིག་ལས་འགུལ་འདྲ་བོ་ཅིག་སླེབས་འདུག་ཡིན་ན་ཡང་ང་ཚོ་བོད་རང་གི་རྩོམ་རིག་རང་ལ་དཔྱད་པ་བཏང་དུས་དེའི་ཤན་ཤུགས་ག་འདྲ་ཅིག་ཡོད་མེད་དང་། དེ་རྩོམ་གི་ནང་ལ་ཡིག་ཐོག་གི་རྩོམ་གི་ནང་ལ་ག་འདྲ་སོང་ཡོད་མེད་དང་། ཡིག་ཐོག་གི་རྩོམ་དེ་ཡང་ཡི་གེ་བརྒྱུད་ནས་ཡོང་རྒྱུ་གི་ཐ་སྙད་དང་བསམ་བློ་དེ་ཚོ་ང་ཚོ་ངག་རྒྱུན་ལ་ག་འདྲ་ཅིག་འདྲེས་ཡོད་མེད་དང་། ངག་གི་སྒྱུ་རྩལ་ལ་ག་འདྲ་ཅིག་འདྲེས་ཡོད་མེད་དང་། དེ་ལ་ཞེ་དྲག་བསམ་བློ་འདྲ་བོ་ཅིག་བཏང་མི་འདུག་བསམ་བསམ་ཅིག་དེ་ལ་ང་ཚོ་ཅིག་སྟོང་ཆ་དེ་ཚོ་འདུག་ཨ་བསམ་བསམ་ཅིག་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ངས་ཅིག་འདི་ནང་ལོགས་ལ་ཡང་ཡང་བསྐྱར་དེ་འདྲ་ཞེ་དྲག་དེ་ཚོ་བེད་སྤྱོད་འདྲ་བོ་ཅིག་བཏང་གི་འདུག་ཨ། དེ་རྒྱུ་མཚན་ཅིག་དེ་རེད། ད་ང་ཚོ་གཏམ་དཔེ་བེད་སྤྱོད་བཏང་ཡ་འདྲ་བོ། རོགས་མཐུན་བེད་སྤྱོད་བཏང་ཡ་འདྲ་བོ། ཤགས་བེད་སྤྱོད་བཏང་ཡ་འདྲ་བོ། ད་དེ་འདྲ་གི་མང་པོ་ཅིག་ངས་གཅིག་ནི་ང་རང་རང་སོ་སོ་གི་ཞིབ་འཇུག་བྱེད་དུས་སྒང་ལ་དེ་ཡོང་གི་འདུག་ད་ང་རང་གི་སྤྱི་ཚོགས་དེ་འདྲ་གི་ནང་ནས་ཡོད་ཡོང་ཙང་ཧོབ་དེ་སྒང་ལ་མཚམས་མཚམས་ལ་རང་གི་ཅིག་ད་དེ་འདྲ་བསམ་བློ་འཁོར་ཡོང་གི་འདུག་གཉིས་ནི་ང་ཚོས་རྩོམ་རིག་ལ་ཞིབ་འཇུག་ཅིག་བྱས་པ་ཡིན་ན་ཕྱོགས་མང་པོ་ནས་ཡོང་བ། རྩོམ་རིག་དེ་རང་ད་ག་སེ་ཅིག་ཤོག་གུ་ཁ་ཤས་ཅིག་གི་སྒང་ལ་ཅིག་རྩོམ་པ་པོ་ཁ་ཤས་ཅིག་གིས་བྲིས་བསྡད་ཡོད་རྒྱུ་མ་ཡིན་པ། དེའི་རྒྱབ་ལྗོངས་དེ་དཔེ་རིང་པོ་དང་གཏིང་ཟབ་མོ་དང་ཆུ་སོ་འདྲ་ན་དཔེ་གཏིང་ཧང་སང་རྒྱ་མཚོ་ནང་བཞིན་ཟབ་པོ་ཡོད་རྒྱུ། ཡིན་ན་ཡང་ཅིག་རྨ་ཆུ་དང་འབྲི་ཆུ་ནང་བཞིན་དཔེ་རིང་པོ་ཡོད་རྒྱུ་རྒྱུན་དེ། དེ་ངས་ཅིག་དེ་ཅིག་ལབ་ཐུབ་ན་ཟེར། དེ་རིང་པོ་ཡོང་གི་འཇུག་ཆེད་དང་གཏིང་ཟབ་གི་འཇུག་ཆེད་དེ་ད་ལྟ་ཁྱེད་རང་གི་ལབ་པ་ནང་བཞིན་དེ་ང་ཚོ་ད་དམངས་ཁྲོད་དང་མི་མང་ང་ཚོ་རང་ཡུལ་མི་མང་ན་མི་མང་གི་ད་ག་ངག་ཐོག་ནས་ཡོང་གི་ཡོད་པ་གི་སྒྱུ་རྩལ་དེ་ཚོ་རེད་བ། ལགས་སོ། ད་དེ་ནས་ད་བོད་ཀྱི་རྩོམ་རིག་ཅིག་ཆ་བཞག་པ་ཡིན་ན། རྒྱ་གར་གྱི་མེ་ལོང་མ་མ་དར་གོང་ང་ད་དཔེ་དེ་མགུར་ད་དམངས་ཁྲོད་ཀྱི་ད་རྩོམ་རིག་ར་འདི་གི་དཔེ་དེ་ཁོ་ག་བོད་རང་གི་ཐུན་མོང་མ་ཡིན་པའི་བྲོ་བ་ཡོད་ནི་ཅིག་ཡོད་རེད། ཡིན་ན་ད་རྒྱ་གར་གྱི་དཔེ་དེ་མེ་ལོང་མ་དེ་བོད་ལ་བསྒྱུར་རེ་ནས་ད་ཁྱེད་རང་གི་དེབ་ཀྱི་ནང་ཡིན་ན་དཔྱད་རྩོམ་གྱི་ནང་དཔེ་དེ་དེ་ད་ཤུགས་རྐྱེན་ག་རེ་ག་རེ་ཐེབས་ཡོད་མེད་དཔེ་གཏིང་ཟབ་པོ་བྲིས་འདུག་ཡིན་ན་ད་ང་ཚོ་ཅིག་བརྙན་འཕྲིན་ལྟ་མཁན་རྣམ་པ་ཚོ་ཁྱེད་རང་གི་ཅིག་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་པ་ཡིན་ན། མེ་ལོང་མ་བོད་ལ་བསྒྱུར་བ་དེ་གི་ཅིག་དགེ་མཚན་ནི་ཏན་ཏན་ཡོད་རེད། སྐྱོན་འདྲ་གི་ཏན་ཏན་ཡོད་རེད། ད་དེ་གཉིས་ནི་དགེ་སྐྱོན་གཉིས་ཀྱི་དགེ་སྐྱོན། སྐྱོན་གྱི་ཆ་ནས་ག་རེ་ག་རེ་འདུག་དགེ་མཚན་གྱི་ཆ་ནས་ག་རེ་ག་རེ་འདུག་རེད་རེད་རེད། ད་སྐྱོན་ལབ་ཡ་དེ་ང་དེ་ཚོ་ཁག་པོ་འདུག་ངས་འདི་ནང་ལ་མེ་ལོང་མ་གི་རྩོམ་རྒྱུན་དེ་ཅིག་ལབ་ཡོད་རེད། ལབ་ཡོད་རེད། ངས་འདི་ནང་ལ་ལྷག་པར་དུ་མེ་ལོང་མ་གི་སྐྱོན་དེ་ངས་ཞེ་དྲག་ལབ་ཡོད་མ་རེད། ད་ག་རེ་བྱས་ནས་ལབ་ན་ང་ཚོ་མང་པོ་ཅིག་གིས་སྐྱོན་བརྒྱབ་སོང་ཨ། ད་ལྷག་པར་དུ་80གྲངས་གི་ཁ་པར་དང་90ཁ་པར་དེ་ལྷག་པར་དུ་ང་ཚོ་རྩོམ་ལུས་ག་རེ་ཟ། རང་མོས་སྙན་ངག་དེ་དར་ཡོང་དུས་སྒང་ལ་ཅིག་མེ་ལོང་མ་གི་རྩོམ་ལུས་དེ་ལ་རྩོམ་རྒྱུན་དེ་ལ་དེ་ཚོ་ཅིག་སྐྱོན་རྒྱག་ཡ་འདྲ་བོ། དེ་ཚོ་ཅིག་ཁ་དམ་དྲགས་ལབ་ཡ་འདྲ་བོ། དེ་སྒྲིག་ཁྲིམས་མང་དྲགས་ལབ་ཡ་འདྲ་བོ། དེ་ཚོ་བདེན་པ་རེད། དེ་འདྲ་གི་ཅིག་བྱ་སྤྱོད་ཅིག་ད་དེ་སྐྱོན་རེད་ལབ་ན་འགྲིག་གི་འདུག་ངས་བསམ་བློ་བཏང་ཡ་ན། ཡིན་ན་ཡང་ང་ཚོ་སྐྱོན་བརྒྱབ་ནས་དེ་བཟང་ཆ་དེ་ཡང་བརྗེད་འདུག་བསམ་ནས་ངས་དེའི་སྐོར་ལ་ཅིག་ལབ་ཡོད་རེད། ད་མེ་ལོང་མ་དར་གི་ནས་ང་ཚོ་ཧང་སང་ཡ་གི་ང་ཚོ་བོད་ཀྱི་རྩོམ་རིག་དེ་ཁ་ཕྱོགས་གཞན་དག་ཅིག་ལ་བསྒྱུར་འདུག་བསམ་གི་འདུག་ཁ་ཕྱོགས་གཞན་དག་དེ་ལ་དེ་སྣ་མང་དང་སྣེ་འཛོམས་ཆགས་ཀྱི་བཅུག་འདུག་དེ་ཕྱུག་པོ་འདྲ་བོ་དཔེ་ཆགས་ཀྱི་བཅུག་འདུག་བསམ་གི་འདུག་སྐྱོན་དེ་ད་ད་ལྟ་ཁྱེད་ལབ་པ་ཡང་མང་ཆེ་བ་གི་གཅིག་གཅིག་ལ་ལད་ཟློས་བྱས་ནས་རྩོམ་ལུས་དེ་མ་གཏོགས་བེད་སྤྱོད་མ་བཏང་ང་། རྩོམ་ལུས་དེ་མ་གཏོགས་མ་ཤེས་པ་ཡིན་ན་ཅིག་མཁས་པ་མི་འགྱུར་འདྲ་བོ་ཅིག་ཡང་དེ་ད་དེ་རྩོམ་གི་ལུས་གཅིག་པོ་མ་རེད་བ། དཔེ་ཐ་སྙད་སྒྲིག་སྟངས་དང་དེ་ཐ་སྙད་ལ་སྒྲིག་ཁྲིམས་ཡོད་བ་དང་དེ་གཅིག་པོ་རང་མ་རེད་བ། དེ་དཔེ་དེ་ཁོ་རང་ཚིག་རྒྱན་དང་། ཚིག་རྒྱན་དེ་ཚོ་ག་རེ་བེད་སྤྱོད་བཏང་གི་ཡོད་མེད། ཨ་ནི་མངོན་བརྗོད་དེ་ཚོ་ག་རེ་དཔེ་མི་གི་ཧ་མ་གོ་རྒྱུ། མངོན་བརྗོད་དངོས་གནས་སྦྱང་དགོས་རྒྱུ་དེ་འདྲ། སྦྱང་ན་ཡང་དཔེ་དེ་ཁོ་རང་དཀའ་ལས་ཁག་པོ་ཡོད་རྒྱུ་དེ་འདྲ་མང་པོ་ཅིག་གི་དེ་དུས་གང་ད་ཐ་སྙད་ད་དཔེར་ན་ཚིག་རྒྱན་འདྲ་དེ་ཚོ་ཡིན་ན། ཚིག་རྒྱན་དང་མངོན་བརྗོད་འདྲ་དེ་ཚོ་ཡིན་ན་ཐ་སྙད་དཔེ་ཧང་སང་ཡག་པོ་འདུག་ཧང་སང་སྙན་ངག་གི་ཁྱད་ཆོས་ཡོད་རྒྱུ་དེ་འདྲ་མང་པོ་རེད་འདུག་ཡིན་ན་ཡང་དེ་གཅིག་པོ་བེད་སྤྱོད་བཏང་བསྡད་པ་ཡིན་ན། ཡང་ང་ཚོ་ཐ་སྙད་གཞན་དག་དེ་ཚོ་སྤངས་བཞག་ནས་དེ་ཚོ་གཅིག་པོ་ཉར་བསྡད་ན་ཡང་ང་ཚོ་ཐ་སྙད་ཀྱི་མ་འདང་བ་འདྲ་བོ་ཡོད། ད་ཅི་ཆ་སྐོར་ན་རང་སོ་སོ་གི་བསམ་བློ་བཏང་སྟངས་དང་ཚོར་བ་ཡོང་སྟངས་དང་ཡང་ཚོར་བ་བརྗོད་སྟངས་དང་བསམ་བློ་བརྗོད་སྟངས་དང་དེ་ཚོ་གི་ལག་ཆ་དེ་ཉུང་རུ་བཏང་བ་འདྲ་བོ་ཅིག་དེ་འདྲ་ཅིག་མིན་འགྲོ་འདྲ་བོ་ཅིག་བསམ་གི་འདུག་ཡིན་ནའང་དེ་བཟང་ཆ་དེ་ག་རེ་རེད་བསམ་གི་འདུག་ལབ་ན། དངོས་གནས་ད་དེ་རིང་ཁ་སང་སྙན་ངག་བྲིས་ཡོང་གི་འདུག་ནང་ན་ལ་མཚམས་མཚམས་ལ་ང་ཚོ་དེ་མེ་ལོང་མ་གི་རྩོམ་རྒྱུན་གི་ད་རྩོམ་གི་ཁྱད་ཆོས་དེ་ཡག་པོ་མི་འདུག་ལབ་པ་འདྲ་བོ་དེ་འདྲ་ལབ། མཚམས་མཚམས་ལ་ད་མེ་ལོང་མ་གི་རྩོམ་རྒྱུན་ག་བ་ནས་ཡག་པོ་མི་འདུག་མཚམས་མཚམས་མེ་ལོང་མ་ད་དགེ་འདུན་ཆོས་འཕེལ་འདྲ་བོ་གི་སྙན་ངག་བྲིས་ཡོང་ན། མེ་ལོང་མ་གི་ཤན་ཞིག་ཡོད་རྒྱུ། ངག་ཐོག་གི་ཤན་ཞིག་ཡོད་རྒྱུ། དེ་ཆོས་ཁོང་རིག་སང་ཡིན་ན་ད་ཡང་ཆོས་ལ་དཔེ་ཧང་སང་ཡ་གི་ཆོས་གི་མཚན་ཉིད་ད་དེ་ཚོ་རྟོག་གེ་རིག་པ་ད་དེ་ཚོ་ཧང་སང་ཡ་མཁས་པ་རེད། དེ་ཚོ་ནང་ལོགས་ནས་ཡང་ཐ་སྙད་ད་དེ་ཚོ་ལས་ནས་ཡོང་ཡོད་རྒྱུ། དེ་ནས་མང་པོ་ཅིག་དཔེ་དེ་ཁོ་རང་བྲིས་བྲིས་ཆགས་ནས་ད་ལས་ཆགས་འདུག་དེ་ཡིན་དུས་སྒང་ལ་ཁ་རེ་མེ་ལོང་མ་གི་འགྲིག་ཡོད་མ་རེད། ཅིག་དེ་འདྲ་འདུག་ད་དེང་མཚམས་མཚམས་ལ་མེ་ལོང་མ་གི་མངོན་བརྗོད་ཀྱི་ནང་ལ་མངོན་བརྗོད་དེ་བེད་སྤྱོད་བཏང་སྟངས་ཀྱི་ནང་ལ་ཡང་ཅིག་ངས་ཧང་སང་ཡ་འདྲ་བོ་དེ་འདྲ་ཁ་ཤས་ཡོང་གི་འདུག་བསམ་གི་འདུག་དངོས་གནས་དྲང་གནས་གཟུགས་བརྙན་ད་སྙན་ངག་གི་སྒང་ནས་ང་ཚོ་སྙན་ངག་འཛམ་བུ་གླིང་གི་སྤྱིར་བཏང་འཛམ་བུ་གླིང་གི་སྙན་ངག་གི་སྐོར་ལ་སྐད་ཆ་ལབ་པ་ཡིན་ན་གཟུགས་བརྙན་བཞེངས་སྟངས་ཅིག་ཡོད་རེད་བ། གཟུགས་བརྙན་བཞེངས་སྟངས་དེ་གཙོ་བོ་ཅིག་ལ་བརྩི་གི་འདུག་ད་དཔེ་འཇོག་སྟངས་དང་། དཔེ་རྒྱན་འཇོག་སྟངས་དང་དེ་ཚོ་ཧང་སང་ཡ་ད་ཅིག་སྙན་ངག་གི་ཁྱད་ཆོས་གཙོ་བོ་ཅིག་ལ་བརྩི་གི་ཡོད་རེད། མེ་ལོང་མ་ཡིན་ན་དེ་ས་དེ་འདྲ་ཡང་དཔེ་ཧང་སང་ཡ་འདུག་བ། དེ་འདྲ་ཧང་སང་ངའི་མིག་ལ་ཤར་ཡོང་ཡ་འདྲ་བོ་གི་ཚོར་བ་རྣོན་པོ་ཅིག་གཟུགས་བརྙན་ཅིག་དང་ཚོར་བ་ཅིག་དང་བསམ་བློ་ཅིག་མཉམ་དུ་འཁྱེར་ཡོང་ཐུབ་ཡ་འདྲ་བོ་གི་དེ་འདྲ་གི་ཚིག་རྒྱན་འདུག་བསམ་གི་འདུག་དེ་ཚོ་ད་དཔེ་ཡང་གལ་ཆེན་པོ་རེད་འདྲ་བོ་ཅིག་བསམ་གི་འདུག་ལགས། ད་དེ་ནས་ཁྱེད་རང་གི་དཔེ་དེབ་ཀྱི་བརྗོད་བྱ་གཙོ་བོ་ཅིག་དེང་རབས་བོད་ཀྱི་རྩོམ་རིག་ཟེར་ཡ་དེ་རེད། དེང་རབས་བོད་ཀྱི་རྩོམ་རིག་ཟེར་ཡ་འདི་དུས་ཚོད་ཀྱི་ཆ་ནས་དེང་རབས་བོད་ཀྱི་རྩོམ་རིག་ཟེར་ཅིག་ཆ་འཇོག་གི་ཡོད་རེད། བརྩི་གི་ཡོད་རེད་པས། ཡང་བརྗོད་བྱ་གི་ཆ་ནས་ཅིག་ད་སྔ་མ་གི་དཔེ་དེ་ཅིག་མགུར་དང་ངག་རྩོམ་དང་སྲོལ་རྒྱུན་གྱི་རྩོམ་དང་མེ་ལོང་མའི་འགྲོ་སྟངས་ར་དེ་མ་འདྲ་བའི་བརྗོད་བྱ་གི་ཆ་ནས་ཅིག་གསར་བ་ཡིན་པའི་ཆ་ནས་དེང་རབས་བོད་ཀྱི་རྩོམ་རིག་ཟེར་གི་ཡོད་རེད། དེང་རབས་བོད་ཀྱི་རྩོམ་རིག་ཟེར་ཡ་དེ་ཅིག་ངོས་འཛིན་བྱེད་སྟངས་དེ་ག་འདྲ་སེ་བྱེད་ཀྱི་ཡོད་རེད། རེད། ད་དེ་ཡང་ཁྱེད་རང་གི་མཁྱེན་གསལ་དེ་དཔེ་ཡང་མི་གང་ག་གི་རྩོད་པ་རྒྱག་ད་རྒྱུ་གི་ད་དེ་གི་དུས་རབས་བགོ་སྟངས་རྩོམ་རིག་ལོ་རྒྱུས་གི་རྩོམ་རིག་ལོ་རྒྱུས་ལབ་ཡོང་བ་ཡིན་ན་དེ་དུས་རབས་བགོ་སྟངས་ཅིག་རེད་བ། དུས་རབས་བགོ་སྟངས་ངས་འདི་ལ་ཁ་ནས་གནད་དོན་གཅིག་ག་རེ་ལབ་ཡོད་རེད་ཟེར་ན། ངས་དེང་རབས་རྩོམ་རིག་ལབ་དུས་སྒང་ལ་ད་ང་ཚོ་སྤྱིར་བཏང་གསར་རྩོམ་ལབ་ནས་ཅིག་ལབ་ཡ་འདུག་ཨ། གསར་རྩོམ་དར་བ་རེད་ལབ་ནས་རིང་མོ་སྙན་ངག་ད་དེ་ཚོ་དར་ཡོང་ནས་སྒྲུང་རྩོམ་གི་རིགས་འདི་དར་ཡོང་དུས་སྒང་ལ་ཨ་ནི་ང་ཚོ་བོད་ལ་དེང་རབས་རྩོམ་རིག་དར་བ་རེད་ལབ་ནས། ལྷག་པར་དུ་ཕྱི་ལོ་1980་གི་སྐབས་ཁ་གདངས་དུ་བ་ལ་དར་བ་རེད་ལབ་ནས་དེ་འདྲ་གི་ཅིག་བཤད་རྐྱེན་ཆེན་པོ་ཅིག་ཆགས་ཡོད་པ་རེད། ངས་ནུ་དེ་དུས་ང་ཚོ་བོད་པ་གི་རྩོམ་རྒྱག་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་ཚོ་ལ་ཤོ་འགྱུར་བ་ཐེབས་ནས་ད་མང་པོ་ཅིག་གི་གནས་ཚུལ་མང་པོ་ཅིག་གི་རག་ལས་ནས་དེ་འདྲ་འགྱུར་བ་ཐེབས་ཡོད་པ་རེད། ཡིན་ནའང་བོད་ཀྱི་དེང་རབས་ལབ་དུས་ངས་དེ་འདྲ་ད་ཕལ་ཆེར་ཡིན་གྱི་མ་རེད་བསམ་གི་འདུག་བསམ་གི་ཡོད་རེད། དེ་ཤན་ཤུགས་ཆེན་པོ་བཞག་འདུག་བོད་ཀྱི་དེང་རབས་ཀྱི་རྩོམ་རིག་གི་ད་ཆི་ཟིག་གོ་ན་ཕུང་པོ་དེ་ལ་ད་ཕུང་པོ་དེ་ཆེ་རུ་བཏང་འདུག་ད་ཡིན་ནའང་དེ་ཚོ་དབྱེ་ཡོང་དུས་སྒང་ལ་ང་ཚོ་ཕལ་ཆེར་ཕར་ཐག་རིང་པོ་ལ་འགྲོ་དགོས་ཀྱི་རེད་འདྲ་བོ་ངས་དེ་འདྲ་ཅིག་བསམ་སོང་། ད་ཕལ་ཆེར་དགེ་འདུན་ཆོས་འཕེལ་འདྲ་བོ་ད་དེ་སྐབས་ཀྱི་ད་དགེ་འདུན་ཆོས་འཕེལ་དཔེར་ན་ནམ་མཁའི་ནོར་བུ་གི་བྲིས་རྒྱུ་དེ་ཚོ་ཡ་ད་ཕྱི་ལོ་1950་ད་དེ་ཁ་བ་ར་བྲིས་རྒྱུ་དེ་ཚོ་ཡ་ཧང་སང་ཡ་བྲིས་སྟངས་ད་དེ་ཚོ་དཔེ་ཧང་སང་ཡ་ཁ་ཁ་རེད། ཐ་སྙད་བེད་སྤྱོད་བཏང་སྟངས་ད་དེ་ཚོ་ཡ་བོད་ཀྱི་དེང་རབས་རྩོམ་རིག་ངས་རེད་བསམ་གི་འདུག་ད་དེ་བརྗོད་བྱ་གི་ལ་ཁ་ནས་དེང་རབས་རྩོམ་རིག་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་ཁ་སང་བྲིས་གི་ཡོད་རྒྱུ་ད་དེ་རིང་ཁ་སང་གི་གནད་དོན་དེ་ཚོ་ད་ཡིན་ད་ཡིན་དེང་རབས་རྩོམ་རིག་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་གཙོ་བོ་འགྱུར་བ་གི་ལ་ཁ་ནས་རེད། བསམ་བློ་འགྱུར་བ་དང་ལོ་རྒྱུས་ལ་འགྱུར་བ་ཐེབས་རྒྱུ། བསམ་བློ་འགྱུར་བ་ཐེབས་རྒྱུ། ལོ་རྒྱུས་ཡང་འགྱུར་བ་ཐེབས་རྒྱུ། དེ་ཚོ་དེ་སྤྱི་ཚོགས་དེ་གོ་ལྡོག་རྒྱུ་གི་དུས་ཚོད་ཅིག་ད་སླེབས་འདུག་དེ་ཕྱི་རྒྱལ་གི་མི་གི་ཡང་ཅིག་དེང་རབས་རྩོམ་རིག་ཟེར་ག་རེ་ཡིན་པ་དེ་ལ་བསམ་བློ་མང་པོ་ཅིག་འཁོར་ཡོད་རེད། དེ་སླེབས་དུས་སྒང་ལ་ད་ང་ཚོ་ཡིན་ན་ཡང་ད་དཔེར་ན་ཚན་རིག་ད་དེ་ཚོ་དར། ད་དཔེར་ན་མེ་མདའ་ད་དེ་ཚོ་ཡོང་ཡ། དཔེར་ན་ང་ཚོ་ད་ཅི་ཆུ་རོགས་མཐུན་གི་སྐོར་ལབ་སོང་། ཨ་མདོ་རོགས་མཐུན་སྐོར་ད་བསྟོད་སྒྲ་ད་དེ་ཚོ་ནང་ན་མེ་མདའ་ཡོད་རེད། ད་མེ་མདའ་དེང་རབས་ཀྱི་འཕྲུལ་རྩལ་ཡོད་ན་མེད་ན་གཅིག་རེད། དེང་རབས་ཀྱི་འཕྲུལ་རྩལ་ཡོད་ན་མེད་ན་མེ་མདའ་གི་ང་ཚོའི་སྤྱི་ཚོགས་ད་དེ་ཚོ་དཔེ་དེ་ཁོ་རང་མགོ་རྟིང་སློག་ཡོད་རེད། མེ་མདའ་གི་སྤྱི་ཚོགས་ཀྱི་སྒྲིག་གཞི་ར་སྤྱི་ཚོགས་ཀྱི་སྲུང་སྐྱོབ་ད་དེ་ཚོ་དཔེ་དེ་ཁོ་རང་བསྒྱུར་བཅོས་སྔ་མ་ནས་ཧང་སང་ང་བཏང་ཡོད་རེད་བ། ད་དེ་ཚོ་དེང་རབས་ཀྱི་བསམ་བློ་ར་དེང་རབས་ཀྱི་རྒྱུ་ཆ་ཅིག་སླེབས་ཚར་དེ་ནང་ལ། དེ་ཡིན་དུས་ད་ང་ཚོ་བསྟོད་སྒྲ་དེ་ཚོ་དེང་རབས་ཀྱི་རྩོམ་རེད་བ་ཡིན་མ་རེད་བ་ཡིན་ལབ། ཡིན་ནའང་ད་ངས་ག་རེ་བསམ་གི་འདུག་ལབ་ན། སྤྱི་ཚོགས་དེ་བསྒྱུར་བཅོས་ཐེབས་ཡོང་དུས་སྒང་ལ་ད་དེང་རབས་ཅིག་སླེབས་ཡོང་འདུག་ས། ལྷག་པར་དུ་ང་ཚོ་བོད་ལ་ཆ་བཞག་པ་ཡིན་ན། ད་སྔ་མ་ཡིན་ན་བོད་དང་རྒྱ་གར་གི་བར་ལ་འགྲིམ་འགྲུལ་དཔེ་ཧང་སང་ཡ་ཡག་པོ་འདུག་ཨ། དེ་དུས་རྒྱ་གར་དབྱིན་ཇིའི་བཙན་རྒྱལ་གི་མངའ་འོག་ལ་ཡོད་དུས་སྒང་ལ། ཡིན་ན་ཡང་དབྱིན་ཇིའི་བཙན་རྒྱལ་གི་དེའི་ཕྱོགས་ནས་ཡོང་ལ་ད་ཅིག་ཅ་ལག་ཡིན་ན་འགྲིག་གི་རེད། མེ་མདའ་གི་རིགས་ཡིན་ན་འགྲིག་གི་རེད། ད་ཐ་ན་ཞྭ་མོ་དང་ལྷམ་གོག་ག་རེ་ཡིན་ན་ཡང་ཚོང་གི་འབྲེལ་བ་མང་པོ་ཅིག་སླེབས་ཡོང་གི་བསྡད་གི་འདུག་དེ་ནས་ཕྱི་རྒྱལ་དང་མཉམ་དུ་འབྲེལ་བ་ཡང་བྱུང་བསྡད་གི་འདུག་ལོ་རྒྱུས་ཀྱི་སྒང་ནས་ཡང་ད་དཔེར་ན་ཡང་ཧ་སི་བན་དུ་འདི་ཚོ་ད་ཡོང་སྟངས་ད་ཁོ་ཚོ་མཉམ་དུ་འཁྲུག་པ་ཤོར་སྟངས་ད་ག་རེ་ཡིན་ན་འདི་ཚོ་གང་ག་ཡང་ཕྱི་རྒྱལ་གྱི་མིའི་དེང་རབས་ཀྱི་ད་ག་རེ་ལག་ཆ་དང་དེང་རབས་ཀྱི་བསམ་བློ་དང་དེང་རབས་ཀྱི་དཔེར་ན་རྒྱལ་སྲིད་ཟེར་གོ་ནོ། རྒྱལ་སྲིད་རང་བཙན་ཟེར་གོ་ནོ་བསམ་བློ་འདི་ཁྱེར་ཡོང་ནས། དེ་ཚོ་ཡ་ད་དེང་རབས་ཀྱི་བསམ་བློ་ཡོད་ན་མེད་ན་རོ། དེ་ཚོ་ཁྱེར་ཡོང་དུས་བོད་དང་མཉམ་དུ་ད་འབྲེལ་འདྲིས་འདྲ་བོ་བཟང་། དམག་འདྲ་བོ་བརྒྱབ། མཚམས་མཚམས་ལ་ག་རེ་ཟ་ཆིངས་ཡིག་འདྲ་བོ་བཞག་དེ་འདྲ་གི་དོན་དག་ཅིག་བྱུང་འདུག་ད་དེ་ཚོ་ཡ་དེང་རབས་སླེབས་ཡ་གི་ལྡབ་ཟིག་རེད་བསམ་གི་འདུག་ད་དེ་འདྲ་ཅིག་ལ་ང་ཚོ་ད་དུས་རབས་ཟིག་ལ་བརྩི་དགོས་གི་འདུག་ད་ཡིན་མིན་དེ་བརྗོད་བྱ་ད་རེད། ད་ཡང་དུས་ཚོད་ལ་ང་ཚོ་ལྟ་དགོས་གི་འདུག་བསམ་གི་འདུག་སྤྱི་ཚོགས་ལ་འགྱུར་བ་ཐེབས་རྒྱུ་དེ། དེ་ནས་ད་ལྟ་ཁྱེད་རང་གི་དེབ་ཀྱི་ནང་གི་ད་ ཁྱེད་རང་གི་གཙོ་བོ་ཅིག་ད་དམ་བཅའ་ར་མ་སོང་ན་ཁྱེད་རང་གི་ག་རེ་འཛིན་གི་འདུག་ཟེར་ན། ད་ངས་གོ་བ་ལེན་སྟངས་ནོར་གི་མེད་པ་ཡིན་ན། ཅིག་མི་མང་པོ་ཅིག་གིས་བོད་ཀྱི་དེང་རབས་རྩོམ་རིག་དང་ད་སྲོལ་རྒྱུན་ཡིན་ན་རེད། ད་སྔ་མོའི་རྩོམ་རིག་རྦད་དེ་ད་ཁ་ཁ་ཡི་རྦད་དེ་ད་ལམ་ཁ་ར་མ་སོང་ན་རྦད་དེ་ལོགས་ཀ་སོང་བ་ནས་རྦད་དེ་ཁ་བྲལ་བཞག་ཟེར་དེ་འདྲ་ལྟ་ཚུལ་འཛིན་མཁན་འདུག་ར། དེ་རྩ་བ་ནས་དེ་འདྲ་རང་མ་རེད་ཟེར། ཁྱེད་རང་གིས་དེ་འདྲ་ར་མིན་པའི་ཅིག་སྒྲུབ་བྱེད་མང་པོ་ཅིག་བཀོད་ཡོང་གི་འདུག་དེ་མིན་པ་དེ་ཁྱེད་རང་གིས་ཅིག་སྒྲུབ་བྱེད་ར་མ་སོང་ན་ག་རེ་ག་རེ་རྙེད་གི་འདུག་ད་མིན་པ་དེ་ག་རེ་ལབ་དགོས་པ་ལབ་ན། ད་ང་ཚོ་འགྱུར་བ་ཞེ་པོ་ཐེབས་ཡོད་རེད། གསར་པ་མང་པོ་ཡོང་ཡོད་རེད། དེ་ངས་ཁས་ལེན་གི་ཡོད་རེད། དེ་མ་ཚད་ང་ཚོ་དཔེ་དེ་ཁོ་རང་ད་བརྩམས་སྒྲུང་སྒྲུང་ཐུང་འབྲི་སྟངས་དང་འདི་ཚོ་ད་རང་མོས་སྙན་ངག་དང་འདི་ཚོ་རྩོམ་ལུས་འདི་ཚོ་གསར་པ་རེད། ཨེ་ནི་ང་ཚོ་ད་ལྟ་རང་ངས་ལབ་པ་ནང་བཞིན་དུས་ཚོད་ལ་འགྱུར་བ་བསམ་བློ་འགྱུར་བ་མང་པོ་ཅིག་ཐེབས་པ་དེ་ཚོ་གསར་པ་རེད། ངས་གསར་པ་མ་རེད་ལབ་ས་འགྲོ་གི་མ་རེད། ཡིན་ན་ཡང་ད་ད་ཅི་ང་གཉིས་ཀྱི་དམངས་ཁྲོད་རྩོམ་རིག་གི་སྐོར་ལབ་རྒྱུ། དམངས་ཁྲོད་རྩོམ་རིག་དང་ད་ངག་ཐོག་གི་རྩོམ་རྒྱུན་གྱི་ངག་ཐོག་གི་རྩོམ་གྱི་སྒྱུ་རྩལ་དེའི་ཤན་ཤུགས་དེ་ད་ང་ཚོས་དོ་སྣང་ཡག་པོ་བྱུང་མི་འདུག་འདྲ་བོ་ཅིག་བསམ་གི་འདུག་ཨེ་ནི་སྙན་ངག་མེ་ལོང་མ་ཡིན་ན་ཡང་ད་དཔེར་ན་ག་རེ་ལབ་དགོས་རེད། དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་འདྲ་བོ་ཡིན་ན་ད་དཔེ་ད་གསར་པ་ཞེ་པོ་ཅིག་ལ་བརྩི་གི་ཡོད་རེད་བ། ད་དངོས་གནས་ཅིག་རྩོམ་ལུས་ཀྱི་སྒང་ནས་གསར་པ་འདྲ་བོ་རེད། ད་དེ་དུས་སྐབས་ལ་སྔ་མ་ནས་ཅིག་ཚགས་པར་ད་དེ་འདྲ་གི་སྒང་ལ་རང་མོས་སྙན་ངག་གི་རྩོམ་ལུས་དེ་ད་སླེབས་འདུག་ད་དཔེར་ན་མའོ་ཀྲུའུ་ཞི་གི་གསུང་རྩོམ་ད་དེ་ཚོ་བསྒྱུར་དུས་ར་མཚམས་མཚམས་ལ་རང་མོས་སྙན་ངག་གི་རྩོམ་ལུས་ལ་དེ་འདྲ་ཅིག་བསྒྱུར་འདུག་དེ་འདྲ་ཁ་ཤས་ཁ་ཤས་འདུག་ཨེ་ནི་དེ་གཞན་དག་ཅིག་ང་ཚོ་བོད་པ་མང་ཆེ་མང་པོ་ཅིག་གི་ད་སྐད་གཉིས་ཤེས་ཀྱི་ཡོད་རྒྱུ་གི་བོད་པ་མང་པོ་ཅིག་གི་ཕལ་ཆེར་རང་མོས་སྙན་ངག་དང་དེང་རབས་ཕྱི་རྒྱལ་གྱི་དེང་རབས་རྩོམ་རིག་གི་རྩོམ་ལུས་ད་དེ་ཚོ་ཅིག་དོ་སྣང་འདྲ་བོ་བྱུང་འདུག་བསམ་གི་འདུག་ད་དེ་དུས་ནས་སླེབས་ད་སླེབས་འདུག་ཡིན་ནའང་དེ་རྒྱུན་དེ་ཟིན་ཡ་དེ་ག་རེ་བསམ་གི་འདུག་ཟེར་ན། ད་ང་ཚོ་འདི་བོད་ཀྱི་དཔེར་ན་ལང་ཚོ་རྦབ་ཆུ་འདྲ་བོ་ལ་ཆ་བཞག་པ་ཡིན་ན། ཁྱེད་རང་ཅིག་ལྟ་ད་ཅིག་གཏོར་བཞག་པ་འདྲ་བོ་སྔོན་གྱི་ཚིག་གི་ཅིག་སྒྲིག་ཁྲིམས་ཅིག་ཡོད་རེད་བ། ཚིག་སྒྲིག་གི་སྒྲིག་ཁྲིམས་དང་ཚིག་འབྲུ་གི་སྒྲིག་ཁྲིམས། ཚིག་འབྲུ་གང་ག་མཉམ་དུ་མཉམ་དུ་ཡིན་དགོས་བ་དང་། དེ་ཚོ་རིང་ཐུང་དེ་ཚོ་གཅིག་པ་ཡིན་དགོས་བ་དང་། ཨ་ནི་ཅིག་ཤོ་ལོ་ཀ་ཤོ་ལོ་ཀ་ཡིན་དགོས་བ་དང་། དེ་ཚོ་གཏོར་བཞག་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ང་ཚོ་ཞེ་དྲག་ཞེ་དྲག་བསྒྱུར་བཅོས་གཏོང་དགོས་མི་འདུག་ཚིག་གཅིག་རེ་གཉིས་རེ་གཅིག་རེ་གཉིས་རེ་བཞག་ཤོག་ད་སྙན་ངག་མེ་ལོང་མ་གི་རྩོམ་ལུས་དེ་ཕལ་ཆེར་སླེབས་ཡོང་གི་འདུག་དེ་ནི་དེའི་ནང་ལོགས་ལ་ད་ཅིག་དྲི་ཟའི་དབྱངས་ལབ་ཡ་འདྲ་བོ། དབྱངས་ཅན་ངག་ལབ་ཡ་འདྲ་བོ། ད་དེ་འདྲ་མང་པོ་ཡོང་ཡོད་རེད། དོན་གྲུབ་རྒྱལ་གི་ལང་ཚོའི་རྦབ་ཆུ་ནང་ལོགས་ལ་དེ་ཚོ་ག་རེ་རེད། དེ་ཚོ་གཟུགས་བརྙན། སྔ་མ་གི་གཟུགས་བརྙན་རེད། སྔ་མ་གི་ང་ཚོ་ད་བོད་གི་སྲོལ་རྒྱུན་གི་རྩོམ་རིག་ལབ་ན་འགྲིག་གི་འདུག་སྙན་ངག་མེ་ལོང་མ་གི་རྩོམ་གི་ཤན་ཤུགས་ལབ་ན་འགྲིག་གི་འདུག་དེ་ཐ་སྙད་དེ་ཚོ་ནང་ལ་སླེབས་བསྡད་ཡོད་རེད། ཡིན་ནའང་ཐ་སྙད་གཅིག་པ་ཡིན་ན་ཡང་ད་མཚོན་བྱ་དེ་ཁ་ཁ་ཆགས་སོང་བ་རེད། ད་མཚོན་བྱ་དེ་ཁ་ཁ་ཆགས་འགྲོ་བ་རེད། ཡིན་ན་ང་ཚོ་ད་རྩོམ་རིག་ཟིག་གི་སྒང་ནས་ད་ཁ་ཟིག་སྐད་གི་སྒང་ནས་ཡང་དེ་རྒྱུན་ཟིག་ཅིག་སྐྱོང་གི་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ངས་མཚམས་མཚམས་ལ་ཧོབ་དེ་སྒང་ལ་འདི་ལྟ་དཔེ་ཁ་ཁ་རེད་ལབ་ས་ཁོ་ཞེ་དྲག་ཞེ་དྲག་འགྲོ་གི་མི་འདུག་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་པའི་གཅིག་དེ་ཡིན། གཉིས་ནི་ཕལ་ཆེར་ང་ཚོའི་དེང་རབས་རྩོམ་རིག་འདི་བོད་ལ་དེང་རབས་རྩོམ་རིག་ད་དེང་སང་ཁ་སང་ལྷག་པར་དུ་ད་ཡང་ཡར་རྒྱས་ལ་འགྲོ་གི་འདུག་དཔེ་སྣ་འཛོམས་སྣེ་འཛོམས་ཆགས་འགྲོ་གི་ཡོད་རེད། འདི་ཆགས་ཡ་ད་དེང་རབས་རྩོམ་རིག་ཡོང་ཡ་ད་འདི་འདྲ་གི་ལྗིད་ཁོག་འདི་འདྲ་གི་སྒྱུ་རྩལ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་ན་དོ་སྣང་བྱུང་ཡོང་གི་ཡོད་རེད། ག་རེ་བྱས་ནས་འདི་འདྲ་ཆགས་པ་རེད། རྒྱུ་མཚན་གཅིག་བོད་རང་གི་སྲོལ་རྒྱུན་རྩོམ་རིག་དང་ངག་ཐོག་རྩོམ་རྒྱུན་དང་དེ་ཚོ་ཧང་སང་ཡ་གཏིང་ཟབ་མོ་ཡོད་གི་རེད་བསམ་གི་འདུག་ད་ངས་དེ་རྒྱབ་རྩ་དཔེ་དེ་བརྟན་ཙང་རྒྱབ་རྩ་བརྟན་པོ་ཡོད་ཙང་ཅ་ལག་དེ་ལག་ཆ་དེ་ཚོ་མང་པོ་ནས་ལེན་ཡོང་ཡ་མང་པོ་འདུག་ད་གཏམ་རྒྱུད་ལས་ན་ག་རེ་ན་དཔེར་ན་ད་ལྗང་བུ་གི་སྙན་ངག་འདྲ་བོ་དེ་འདི་ག་རེ་ཟ་གཉན་ཆེན་ཐང་ལྷའི་ལེ་ཚན་འདྲ་བོ་ལ་ལྟ་བ་ཡིན་ན་དཔེ་རང་མོས་སྙན་ངག་གི་རྩོམ་ལུས་རེད། གཏོར་བཞག་ཡོད་དཔེ་དེ་ནང་ལོགས་ལ་ལྐོག་གྱུར་གྱི་བསམ་བློ་ཡང་མང་པོ་འདུག་ཡིན་ནའང་ཁོ་རང་གི་སྒྲུང་གི་ཁོ་རང་གི་སྙན་ངག་གི་སྒྲོམ་གཞི་དེ་ང་ཚོ་བོད་ཀྱི་གཏམ་རྒྱུད་ཅིག་རེད་འདུག་ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་ད་བོད་ལ་རང་ད་དེང་རབས་ཀྱི་རྩོམ་རིག་དར་དགོས་པའི་རྒྱུ་རྐྱེན་གཅིག་དེ་རྦད་དེ་ད་ཚན་རིག་ར་ད་ཕྱི་ལ་འབྲེལ་བ་བྱུང་བ་ར་དེ་འདྲ་མ་དེ་འདྲ་ཅིག་ཁྱེད་རང་གི་རྒྱུ་མཚན་མང་པོ་ཅིག་དྲངས་སོང་། ད་ཡང་ཅིག་རྩོམ་རིག་ཅིག་གསར་བ་དར་དགོས་ན་རེད། སྤྱི་ཚོགས་དེ་འགྱུར་བ་ཅིག་ཐེབས་དགོས་ན་མི་རིགས་དེ་བརྡབ་གསིག་ཆེན་པོ་ཅིག་ཕོག་དགོས་ཀྱི་འདུག་བརྡབ་གསིག་ཆེན་པོ་ཅིག་ཕོག་པ་ཡིན་ན་དེ་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་འདུག་ཡིན་ན་ད་བོད་ལ་དུས་རབས་20་པ་བར་དུ་ད་ཁྱེད་རང་དགེ་འདུན་ཆོས་འཕེལ་དང་ནམ་མཁའི་ནོར་བུ་དེ་ཚོ་བགྲངས་པ་ཡིན་ན་དུས་རབས་20་པའི་མྱི་རེད། དེ་ལ་བལྟས་ན་ཅིག་ད་བོད་བཙན་པོའི་རྒྱལ་ཁབ་འཐོར་ར་རེད། བོད་སིལ་བུ་འཐོར་ར་རེད། ད་དེ་ནས་མར་བོད་ཀྱི་ལོ་རྒྱུས་དེ་ད་ནང་འཁྲུག་ར་རྦད་དེ་ད་ཡག་ག་གཅིག་ག་བྱུང་ཡོད་མ། ཡིན་ན་དེ་འདྲའི་སྐབས་དེ་བོད་ལ་ཅིག་ད་དེང་རབས་སྙན་ངག་རྩོམ་རིག་ཡིན་གྱི་མ་རེད། ད་རྩོམ་རིག་གསར་བ་ཅིག་དར་ཐུབ་མི་འདུག་ག་ཡིན་ན་ད་དུས་རབས་20་ཐམ་པ་དེ་ངོ་ནས་བོད་ལ་ད་འདི་འདྲའི་གསར་བ་ཅིག་དར་ཐུབ་དགོས་ཡ་དེ་ཅིག་ཕྱི་ལོགས་ཀྱི་འབྲེལ་བ་རེད། ཚན་རིག་དར་བ་དེ་ད་ཡིན་པ་རེད། ད་དེ་མིན་པའི་རྒྱུ་རྐྱེན་གཞན་པ་ད་ཅིག་ ཆེ་ག་རེ་ག་རེ་འདུག། རེད་རེད་རེད། ད་ལྟའི་ཆེ་མང་པོ་ཡོད་རེད། གཅིག་ནི་སྤྱིར་བཏང་ང་ཚོ་དེང་རབས་ལབ་ཡ་འདི་དེང་རབས་ལབ་ཡ་དེ་གི་ད་མཚན་ཉིད་ལབ་ན་དེ་བསམ་བློ་ལྟ་གྲུབ་ཀྱི་རྒྱབ་ལྗོངས་གཅིག་ག་རེ་ཡོད་རེད་ལབ་ན། སྤྱི་ཚོགས་དང་ལོ་རྒྱུས་ལ་འགྱུར་བ་ཧང་སང་ཡ་ཅིག་བྱུང་ནས་ཕྱིར་འགྲོ་ཡ་མེད་པ་གི་འགྱུར་བ་ཅིག་བྱུང་ནས། ཨེ་ནི། ད་བསམ་བློ་གསར་པ་བཏང་དགོས་ཡ། སྐད་ཆ་གསར་པ་ལབ་དགོས་ཡ། ཅིག་འདང་གསར་པ་རྒྱག་དགོས་ཡ་གི་དོན་དག་ཅིག་བྱུང་ཡོད་རེད། ད་འཛམ་བུ་གླིང་དེ་འདྲ་ལབ་དགོས་ཡ། དེ་ད་ང་ཚོ་ཡང་བྱུང་ཡོད་རེད། ད་ང་ཚོ་ཡིན་ན་ཕལ་ཆེར་ད་དབྱིན་ཇི་བཙན་རྒྱལ་རིང་ལུགས་དང་མཉམ་དུ་ཕལ་ཆེར་གདོང་ཐུག་རྒྱབ་དུས་ཡ་དེ་བསམ་བློ་དེ་སླེབས་ཡོད་རེད། ཨེ་ནི་ད་མེ་མདའ་དང་གནམ་གྲུ་དང་དེ་ཚོ་སླེབས་དུས་དུ་བསམ་བློ་དེ་སླེབས་ཡོད་རེད། ལྷག་ཡིན་ན་ང་ཚོ་ད་དཔེར་ན་གཙོ་བོ་གཅིག་རྒྱ་མིས་བོད་ལ་ཡོང་བ་གི་ད་དམར་ཤོག་དམར་ཤོག་གི་ཟེར་གོ་ནི་ལྟ་གྲུབ་དང་དམར་ཤོག་གི་དམག་མི་དང་ལས་བྱེད་དེ་ཚོ་བོད་ལ་ཡོང་རྒྱུ་དེ་གི་གནད་དོན་ཆེན་པོ་ཅིག་ཕལ་ཆེར་ད་ཆེན་པོ་ཆེན་པོ་ཅིག་བྱུང་ཡོད་པ་རེད་བསམ་གི་འདུག། ཡིན་ན་ཡང་ང་ཚོ་དེ་ད་དེ་འདྲ་དོན་ཅག་བྱུང་མེད་པ་ཡིན་ན་ང་ཚོ་བོད་ལ་རྩོམ་རིག་གསར་པ་དར་ཡོད་པ་རེད་ཡོད་པ་མ་རེད། དེ་རྒྱ་ཆེ་རེ་སོང་ཡོད་པ་རེད་ཡོད་པ་མ་རེད་ལབ་ནས་དེ་ཐག་བཅད་ཡ་དཔེ་ཁག་པོ་འདུག་བསམ་གི་འདུག། ངས་ག་རེ་བྱས་ལབ་ན་དེ་བྱུང་མེད་ན་ཡིན་ན་ཡང་ང་ཚོ་སྤྱི་ཚོགས་དེ་བཀོད་སྒྲིག་བྱེད་སྟངས་དང་། སློབ་གསོ་དང་ཕྱོགས་གང་ནས་ཡིན་ན་འགྱུར་བ་ཅིག་ཐེབས་ཡོང་གི་འདུག། ཐེབས་ཡོང་ཡོད་རྒྱུ་རེད་བསམ་གི་འདུག། ཡིན་ནའང་ད་རྒྱ་མིའི་དམར་ཤོག་སླེབས་གི་ནས་ད་འགྱུར་བ་དཔེ་བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཡོང་བ་རེད་བ། མགོ་རྟིང་ཞེ་པོ་ཅིག་ལོག་པ་རེད་བ། དེ་ད་ཤུགས་ཆེན་པོ་གཅིག་རེད། ད་དེ་ནང་གི་ཁ་རྒྱུ་མཚན་གཙོ་བོ་ཆེན་པོ་གཅིག་རེད། ལགས་སོ། ད་དེ་གཅིག་པུ་མ་རེད། རེད། ད་ད་འདྲ་མང་རྒྱུ་རེད། ད་ཁྱེད་རང་གི་དེབ་ཀྱི་ནང་གི་ད་ཡང་དཔེ་དེ་དོན་དག་ཆེན་པོ་གཞན་པ་ཅིག་ཁྱེད་རང་ག་རེ་ཟེར་གི་འདུག་ཟེར་ན། བོད་ཀྱི་དེང་རབས་རྩོམ་རིག་ཡིན་པ་ཡིན་ན་ཅིག་རྩོམ་ཙམ་མིན། འདི་དཔེ་དེ་བོད་ཀྱི་མི་རིགས་ཀྱི་ངོ་བོ་མཚོན་གྱི་ཡོད། ཆབ་སྲིད་མཚོན་གྱི་ཡོད། དཔེ་དེ་རིག་གཞུང་མཚོན་གྱི་ཡོད། ལོ་རྒྱུས་མཚོན་གྱི་ཡོད་ཟེར་ད་དེ་འདྲ་ཁྱེད་རང་གིས་གསུང་གི་འདུག། དེ་མཚོན་སྟངས་དེ་ཅིག་དཔེ་མཚོན་འདྲ་ཅིག་གཅིག་འདྲ་རེ་ཟུང་འདྲ་ཅིག་བཞག་པ་ཡིན་ན་ཅིག་མདོར་བསྡུས་ཅིག་ག་རེ་ག་རེ། ད་མཚོན་ལབ་ན་ངས་མ་གཞི་ང་རང་གི་རྩོམ་རིག་ལ་ཞིབ་འཇུག་བྱེད་ཡག་གི་རྒྱུ་མཚན་ཡ་གཙོ་བོ་གཅིག་འདི་ཡིན། ང་དེ་སྔ་མ་ཡིན་ན་ང་རང་གི་ཆེད་ལས་དེ་ཆབ་སྲིད་རྟོག་གེ་རིག་པ་དང་དེ་འདྲ་ལ་ལྟ་ཡོད་རེད། ད་བསམ་བློ་གཙོ་བོ་བསམ་བློ་ལ་ནུབ་ཕྱོགས་བསམ་བློ་ལ་ཞིབ་འཇུག་འདྲ་བོ་བྱས་ཡོད་རེད། ཨ་ནི་བོད་ཀྱི་རྩོམ་རིག་ལ་ང་ཡོང་བ་རེད། རྩོམ་རིག་ལ་ཡོང་རྒྱུ་གི་རྒྱུ་མཚན་གཅིག་ག་རེ་ན་ད་རྩོམ་རིག་དེ་རྩོམ་ག་རེ་ཡིན་ན་ད་གནའ་རྩོམ་ཡིན་ན་འགྲིག་གི་རེད། དེང་རྩོམ་ཡིན་ན་འགྲིག་གི་རེད། ག་རེ་ཡིན་ན་སྤྱི་ཚོགས་ཀྱི་བསྐྲུན་རྒྱུ་གི་སྤྱི་ཚོགས་ཀྱི་བསྐྲུན་ཡོང་རྒྱུ་གི་ཅ་ལག་ཅིག་རེད། སྤྱི་ཚོགས་ཀྱི་བསྐྲུན་ཡོང་རྒྱུ་སྤྱི་ཚོགས་ད་འཚོ་བ་གི་མིའི་འཚོ་བ་གི་བསྐྲུན་ཡོང་རྒྱུ་གི་ཅ་ལག་ཅིག་རེད་བསམ་གི་འདུག། གཅིག་ནི་དེ་རེད། གཉིས་ནི་ཡང་རྩོམ་རིག་ཁོ་གི་ཡིག་ཐོག་ལ་ཡི་གེ་ངག་ཐོག་ག་རེ་ལ་ལྟ་ཡོང་བ་ཡིན་ན་ཡང་སྤྱི་ཚོགས་དེ་ལ་ད་ཅིག་ཤེལ་སྒོ་བཏང་བ་ནང་བཞིན་དེ་ཚོ་ཅིག་ལྟ་ཐུབ་ཡ། ད་ཆ་ཚང་ད་ལྟ་ཐུབ་ཀྱི་ཡོད་མ་རེད། གང་ལྟར་ཡང་ཕྱོགས་མང་པོ་ཅིག་ནས་ཅིག་མང་པོ་ཅིག་སྟོན་གྱི་ཡོད་རྒྱུ་དེ་འདྲ་ཅིག་ད་ངས་ཆགས་འགྲོ་གི་འདུག་བསམ་གི་འདུག། དེ་འདྲ་ཡིན་ཙང་ད་ང་ཚོ་ཕྱོགས་ག་རེ་ན་བོད་ཀྱི་ལོ་རྒྱུས་ཡིན་ན་འགྲིག་གི་རེད། ད་ཆབ་སྲིད་ཀྱི་གནས་སྟངས་གནས་བབ་ཡིན་ན་འགྲིག་གི་རེད། ག་རེ་ཡིན་ན་རྩོམ་གྱི་ནང་ལ་ལྟ་ཡོང་ན་དེ་ཚོ་ད་བརྗོད་གི་འདུག། ད་དེ་རིང་ཁ་སང་ཡིན་ན་དཔེར་ན་ཁ་རི་ཁ་ཐུག་བརྗོད་མ་ཆོག་པ་ཡིན་ན་ཡང་ད་དཔེ་ད་སྙན་ངག་གི་རྒྱན་ད་མང་པོ་གི་ནང་ནས་གཏམ་རྒྱུད་ད་དེ་ཚོ་བེད་སྤྱོད་བཏང་ནས་གཏམ་རྒྱུད་དེ་ག་རེ་ལབ་དགོས་རེད། གཟུགས་བརྙན་དང་རྩོམ་རིག་གི་ལག་ཆ་གི་བེད་སྤྱོད་བྱས་ནས་ཡང་དང་དེ་རིང་ཁ་སང་གི་གནས་སྟངས་གི་སྒྲུང་ལབ་ཡོང་དགོས་རྒྱུ་དེ་འདྲ་མང་པོ་འདུག་བསམ་གི་འདུག། དེ་གི་ད་དེ་དོ་སྣང་བྱས་པ་ཡ་དེ་ཡིན། ལགས་སོ། ད་དེང་རབས་བོད་ཀྱི་རྩོམ་རིག་ཟེར་ཡོང་དུས་ད་མ་རབས་བབས་ཡོང་ན་ཅིག་བསམ་བློ་བཏང་སྟངས་ར་དེ་ད་ཡིན་པ་རེད། ད་སྒྱུ་རྩལ་གྱི་ཚད་ར་དེ་ད་ཡིན་པ་རེད། ཡིན་ན་ད་མ་རབས་བབས་ཡོང་ན་སྒྲུང་རྩོམ་ར་སྙན་ངག་ར་ད་ཅིག་གློག་བརྙན་ར་འདི་ཐོག་མང་པོ་ཅིག་འགྲོ་གི་རེད། ད་དེའི་ནང་གི་ཅིག་སྒྲུང་རྩོམ་གྱི་རིགས་འདི་ད་སྔོན་ཆད་བོད་ལ་ད་མང་པོ་རང་མ་རེད། ཡིན་ན་ད་ཕྱིས་སུ་དེང་རབས་སྙན་ངག་དར་རེ་ནས་སྒྲུང་རྩོམ་གྱི་རིགས་འདི་དཔེ་མང་པོ་ཅིག་དར་ཡོང་གི་འདུག། འདིའི་སྤུས་ཚད་དང་འདིའི་ཚད་དང་དེ་ཚོ་ད་ད་ལྟ་ཅིག་ག་ཚོད་སུ་སླེབས་ཀྱི་འདུག། ད་ཁྱེད་རང་གིས་ཅིག་ནུབ་ཕྱོགས་ཀྱི་དེ་མང་པོ་ཅིག་བལྟས་ཡོད་རེད། དེ་ཚོ་ཅིག་བསྡུར་ཡོང་ན་བོད་ཀྱི་རྩོམ་རིག་གི་ཅིག་སྒྲུང་རྩོམ་གྱི་རིགས་དེ་གི་སྤུས་ཚད་དང་ཚད་དེ་ཅིག་ག་ཚོད་སུ་སླེབས་ཀྱི་འདུག། དེ་ནས་ཅིག་ད་སྒྲུང་རྩོམ་འདི་རྒྱ་ཆེའི་མང་ཚོགས་ཀྱི་འཚོ་བའི་ནང་ཤ་དང་ཁྲག་གི་ནང་ག་ཚོད་སུ་ཞུགས་ཐུབ་ཀྱི་འདུག། རེད་རེད་རེད། དེ་ད་སྒྲུང་རྩོམ་བྲིས་མཁན་མང་པོ་འགྲོ་གི་འདུག། ལྷག་པར་དུ་སྒྲུང་རིང་བྲིས་མཁན་མང་པོ་ཆགས་ཤག། དེ་དཔེ་ཡག་པོ་རེད། དཔེ་གལ་ཆེན་པོ་རེད་བསམ་གི་འདུག། ཨ་ནི་ད་ཡར་རྒྱས་ལབ་ན་ཡང་བྲིས་སྟངས་མ་འདྲ་བ་ཆགས་པ། དོ་སྣང་སྤྲད་ས་མ་འདྲ་བ་ཆགས་པ། དེ་འདྲ་ཡང་མང་པོ་ཅིག་ཆགས་འགྲོ་གི་འདུག་བསམ་གི་འདུག། ད་ཁ་ཤས་གཞོན་སྐྱེས་ཁ་ཤས་དངོས་གནས་དྲང་ནས་བསམ་བློ་བཏང་སྟངས་ད་དཔེ་ཞིབ་འབྲི་བྱེད་སྟངས་ད་དེ་ཚོའི་སྒང་ལ་ཧང་སང་ཡ་ཅིག་ཕུན་སུམ་ཚོགས་པོ་འདྲ་བོ་དེ་འདྲ་བཟོ་ཡོང་གི་འདུག་བསམ་བསམ་གི་ང་དེ་འདྲ་གི་ཚོར་བ་ཅིག་འདུག། དེ་ཡིན་ན་དེ་ནས་གཞན་དག་ཅིག་ད་དེ་རིང་ཁ་སང་རྩོམ་ད་དེ་ཚོ་བྲིས་གི་འདུག། སྒྲུང་རྩོམ་ད་སྙན་ངག་ད་དེ་ཚོ་ཧང་སང་ཡ་མང་པོ་བྲིས་གི་འདུག། ཧང་སང་ཡ་མང་པོ་བྲིས་འདུག། ད་ཆ་ཚང་ངས་ ཀློག་ཡོད་མ་རེད། ཀློག་ཐུབ་ཀྱི་ཡོད་མ་རེད། དཔེ་ཁག་པོ་རེད། གཅིག་ནི་དེ་རེད། གཉིས་ནི་ང་ཡིན་ན་ད་ལྟ་ངས་ལབ་རྒྱུ་གི་སྐད་ཆ་འདི་ཚོ་ཡ་ངས་བཤད་པ་བཏང་རྒྱུ་སྐད་ཆ་ང་རང་གི་ཚོར་བ་རེད། མི་སྒེར་གཅིག་རེད། ང་མི་སྒེར་གཅིག་རེད། ངས་བཤད་པ་འདྲ་བོ་བཏང་ཁུལ་གཅིག་ཡོད་རེད། དེ་ངས་དེ་བདེན་པ་ཡིན་རྒྱུ་ད་དེ་ངས་འདི་རེད། ད་ངས་འདི་དངོས་གནས་གནད་ལ་འཁེལ་གི་ཡོད་རྒྱུ་དེ་ཀྱང་ཁེ་མ་རེད། ད་ང་ཚོ་མི་30་བསམ་པ་30་ལབ་དུས་མི་རེ་རེ་ལ་འགྲེལ་བ་རྒྱག་སྟངས་རེ་རེ་ཡོད་རེད། མི་ཚང་མ་གི་ལག་ནས་ང་ཚོ་ཅ་ལག་ལེན་སྟངས་དང་བསམ་བློ་ལེན་སྟངས་འདུག་བསམ་གི་འདུག་དེ་འདྲ་ཡིན་ཙང་ཅིག་ཡར་རྒྱས་ལ་འགྲོ་གི་འདུག་བསམ་གི་འདུག་ཡིན་ནའང་གཞན་དག་ཅིག་ག་རེ་བསམ་གི་འདུག་ང་ཚོ་ལ་སྐྱོན་ཡོད་པ་ད་སྐྱོན་ལབ་ན་ང་ཚོ་ཡར་རྒྱས་བཏང་ས་ཅིག་ག་རེ་འདུག་ལབ་ན། དཔེར་ན་བརྩམས་སྒྲུང་དང་དེ་ཚོ་བྲིས་ཡོང་དུས་སྒང་ལ་ང་ཚོའི་ཁ་བརྡ་གི་སྒྱུ་རྩལ། ཁ་བརྡ་གི་སྒྱུ་རྩལ་དེ་ནང་ལ་ཞེ་དྲག་ཞེ་དྲག་ཡོང་ཐུབ་གི་མི་འདུག་བསམ་བསམ་གྱི་འདུག་ཁ་བརྡ་གི་སྒྱུ་རྩལ་དང་ཨེ་ནི་ཞིབ་འབྲི། ད་ཞིབ་མོ་བྱས་ནས་འབྲི་ཡ། ད་དཔེར་ན་བོད་ཀྱི་ག་རེ་ལབ་དགོས་རེད། རྟ་རྒྱུག་རྟ་རྒྱུག་ཅིག་གི་སྐོར་ལ་སྒྲུང་ཐུང་ཅིག་བྲིས་ཡོད་པ་ཡིན་ན། ད་རྟ་རྒྱུག་ཅིག་འདུག་སྒང་ལ་དེ་བསང་བཏང་གི་ཡོད་རེད། དེ་གཏོར་མ་འཕེན་གི་ཡོད་རེད། དེ་སྐུ་ཞབས་དེ་ཚོ་དཔེ་དེ་ཁོ་རང་ལྟོ་བ་ཞལ་འདོན་མང་པོ་གཏོང་གི་ཡོད་རེད། ད་དེ་ཚོ་རེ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 ་ག་འདྲ་བྱས་ནས་ཞིབ་འབྲི་བྲིས་གི་ཡིན་པ། ཞིབ་འབྲི་རེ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 ་བྲིས་ནས་གཏོར་མ་ཅིག་བྱས་པ་ན་ར་རྩམ་པ་བརྫིས། དང་པོ་རྩམ་པ་དེ་ཚོ་གཙང་མ་ལག་པ་བཀྲུས་འདྲ་མི་འདྲ་རྩམ་པ་དེ་ཚོ་བརྫིས། དེ་སྒང་ལ་མར་བཞག་དེ་ནས་གཏོར་མ་དེ་ཚོ་ལ་ཁོ་ཚོ་རིམ་པ་དེ་མཚོན་རྟགས་དེ་རྒྱབ། གཏོར་མ་གི་རྒྱབ་གཞུང་ལ་རི་མོ་གི་རྒྱབ་ལོགས་ལ་གཏམ་སྒྲུང་དེ་འདྲ་འདུག་བ། ཆོ་ག་སྤེལ་སྟངས་འདྲ་མི་འདྲ་དེ་ཚོ་ཞིབ་འབྲི་བྱེད་ཐུབ་ཀྱི་མི་འདུག་བསམ་བསམ་གྱི་འདུག་དེ་འདྲ་རེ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 ་བྱས་ནས་ཞིབ་འབྲི། ཁོ་ཚོ་དེ་ཐལ་ཡོད་བ་རེད་བ། དེ་གཅིག་དེ་ནས་གཞན་དག་དེ་སྐད་ཀྱི་ལ་ཁ་ནས་ང་ཚོ་མཚམས་མཚམས་ལ་སྐད་གཅིག་པོ་གི་ལ་ཁ་ཞེ་དྲག་སྐད་ཆ་མང་པོ་མ་ལབ་བ། ཨ་ལས་ཁོ་དེ་འདྲ་བྱས་ནས་ཁོང་ཁྲོ་ལངས་སོང་། གདོང་པ་དམར་པོ་ཆགས་སོང་ལབ་ཡ་དེ་འདྲ་སྐད་ཀྱི་འགྲེལ་བཤད་འདྲ་བོ་མ་བརྗེ་བ། སྐད་ཆ་གི་ལབ་སྟངས་ཀྱི་སྒང་ནས། ཚིག་གཅིག་གཉིས་ཀྱི་སྐད་ཆ་འགྱུར་འགྲོ་བ་གི་དང་ཁ་བརྡ་ཡི་སྟངས་ཀྱི་འདུག་ཨང་། དེ་ཚོ་ད་ང་ཚོ་རྣམ་ཐར་དང་དེ་ཚོ་ལ་ཧང་སང་ཡ་འདུག་མི་གི་ཁ་བརྡ་བྱེད་ནོ་དེ་མི་དཔེ་མི་ཕལ་བ། མི་དཔེ་སྐུ་དྲག་མི་དཔེ་དཔོན་པོ། མི་ཚོང་པ་དེ་ཚོ་གི་ཁ་བརྡ་བྱེད་ནོ་གི་དེ་མི་ཁ་ཁ་ཡིན་པ་ཕལ་ཆེར་ཐ་སྙད་ལ་ལྟ་ན་བེད་སྤྱོད་བཏང་སྟངས་ལ་ལྟ་ན་ཧ་གོ་གི་འདུག་དེ་འདྲ་གི་སྐད་ཆ་གི་སྒྱུ་རྩལ་ཅིག་ང་ཚོ་བོད་ད་ག་རེ་ལབ་དགོས། སྲོལ་རྒྱུན་གྱི་རྩོམ་རིག་ནང་ལ་དེ་ཡོད་རེད། དེ་དེང་རབས་ཀྱི་རྩོམ་རིག་ནང་ལ་དེ་ལེན་ཐུབ་མི་འདུག་དེ་ལེན་ཐུབ་པ་གི་མ་ཚད་ད་འོང་དེ་བ་སྐད་ཀྱི་སྒང་ནས་མི་གང་ག་མི་སྣ་གང་ག་གི་སྐད་ཆ་གཅིག་པ་ལབ་བསྡད་ཡོད་འདྲ་བོ་ཅིག་ད་ང་གཉིས་ཀྱི་སྐད་ཆ་ལབ་སྟངས་ཁ་ཁ་རེད་བ། དེ་ཤོག་གུ་ངོས་ལ་ཡོང་ཐུབ་ཀྱི་མི་འདུག་དེ་རིང་ཁ་སང་དེ་འདྲ་ཅིག་བསམ་གི་སོང་། ལགས་སོ། ད་དེ་ནས་ཡང་དེ་དེང་རབས་རྩོམ་རིག་གི་གྲུབ་ཆ་ཡ་གལ་ཆེན་པོ་ཅིག་སྙན་ངག་རེད། ད་ཧ་ལམ་སྙན་ངག་འབྲི་མཁན་ད་མང་ཤོས་ཡིན་གྱི་རེད་བསམ་གི་འདུག་ད་ཁ་སང་ཁེ་ཉིན་ཀར་ངས་ངོ་དེབ་ནང་གི་རྩོམ་ཅིག་ཀློག་པ་འདྲ། བོད་ནང་གི་སྙན་ངག་པ་མང་པོ་ཅིག་གིས་སྙན་ངག་བྲིས་པ་ཡིན་ཟེར། ཅིག་ཉི་མ་གསུམ་བསྡད་ན་ཁོ་རང་ཚོ་ག་རེ་བྲིས་ཡོད་མེད་དེ་ཤེས་གི་མ་རེད། དེ་འདྲ་སྐྱོན་བརྗོད་བྱེད་མཁན་རྩོམ་ཅིག་མཐོང་སོང་། དེ་ཡིན་མིན་ནི་མི་ཤེས། ཡིན་ན་མང་པོ་ཞེ་དྲག་རེད། ད་ཅིག་སྔོན་ཆད་ཀྱི་སྙན་ངག་རེད་མ་སོང་ན་བསྟོད་པ་དཔེ་མང་པོ་རེད། ད་དངོས་གནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་དངོས་གནས་བདེན་པ་རེད། བསྟོད་པ་རྐྱང་རྐྱང་གིས་བཀང་སོང་བས། ད་ངའི་དྲི་བ་དེ་འདི་ཡིན། བསྟོད་པ་ནི་ཅིག་མི་སྒེར་གྱི་ཚོར་བ་རང་གི་ཐོག་ཅིག་བབས་པས་ནི་དེ་བཏང་བྱེད་སྲིད་པ་དང་། དེ་དཔེ་དེ་ཅིག་གྲོགས་བྱེད་ཆེད་དང་དེ་གི་རྩལ་དེ་སྙན་ངག་པ་ཚོ་ད་ཚད་ག་ཚོད་ཅིག་སླེབས་འདུག་རེད་རེད་རེད། ད་རེད། བསྟོད་པ་ད་སྔ་མ་ང་ཚོ་སྲོལ་རྒྱུན་གྱི་སྙན་ངག་ལབ་ན་ད་བསྟོད་ཚོགས་དེ་ཚོ་མང་པོ་ལབ་གི་འདུག་བ། ཨ་ནི་ད་རྒྱ་མིས་བོད་ལ་སླེབས་གི་ནས་ཡང་དེ་བསྟོད་པ་མང་པོ་བྲིས་པ་རེད་ལ། ད་ཚོགས་པ་ད་དམར་ཤོག་ཚོགས་པ་ད་དེ་ཚོ་མང་པོ་བྲིས་ཤག་མའོ་ཀྲུའུ་ཞི་ད་དེ་ཚོ་བསྟོད་པ་བྲིས་པ་རེད་བ། ད་དེ་ག་རེ་ལབ་དགོས་རེད། གནོན་ཤུགས་ད་མང་པོ་ཞིག་གི་སྒང་ནས་ཡོང་ཡོད་པ་རེད། དེ་བདེན་པ་རེད། ཡིན་ན་ཡང་བསྟོད་པ་དེ་ཚོ་གང་ག་ཆོག་མི་འདུག་ད་ལབ་གི་ཡོད་མ་རེད། དེ་ནང་ན་ཡང་ཧང་སང་ཡ་འདུག་ད་དཔེར་ན་རྟེན་འབྲེལ་བསྟོད་པ་འདྲ་བོ་ཡིན་ན་དངོས་གནས་དྲང་གནས་ཧང་སང་ཡ། བསམ་བློ་གི་ནང་ལོགས་ལ་ད་དེ་ནང་སྙིང་ཡོད་ན་མེད་ན་ཅིག་བསམ་བློ་ལྟ་གྲུབ་ཧང་སང་ཡ་ཅིག་ཡོང་གི་འདུག་བ། རྟོག་གེ་རིག་པ་གི་ལྟ་གྲུབ་ཧང་སང་ཡ་ཅིག་དེ་ནས་དེ་སྒང་ལ་ཡང་ཚོར་བ། བསམ་བློ་དང་ཚོར་བ་གཉིས་ཀ་ཡོད་རྒྱུ། ཚོར་བ་དཔེ་རྣོ་དད་པ། ད་དད་པ་དེ་ཚོར་བ་དཔེ་དྲག་པོ་ཅིག་རེད་བ། ཚོར་བ་དང་ཨ་ནི་བསམ་བློ་གཏིང་ཟབ་པོ་གཉིས་ཀ་ནང་ལ་ཡོང་རྒྱུ་གི་སྙན་ངག་ཅིག་རེད་བ། ད་སྙན་ངག་གི་ག་རེ་ཟ་རྩོམ་ཟིག་རེད་ལབ་ན་ཡང་འགྲིག་གི་འདུག་སྙན་ངག་གི་ད་ལྷུག་རྩོམ་ང་ཚོ་ཨེ་སེ་འདུག་བ། ཡིན་གྱི་ཨེ་སེ། སྙན་ངག་གི་འབུལ་རྩོམ་ཟིག་རེད། ཚིགས་བཅད་གི་འབུལ་རྩོམ་ཟིག་རེད་ལབ་ན་འགྲིག་གི་འདུག་བསམ་གི་འདུག་ངས་དངོས་གནས་དེ་འདྲ་གི་ད་མང་པོ་ཡོད་རེད། དེ་དཔེ་བརྗོད་བྱས་མ་རེད། དེ་ཚོ་ཧང་སང་ཡ་འདུག་དེ་ཡང་དེ་ཚོ་ནང་བཞིན་རྩ་ཡོང་གི་འདུག་ཡ་ལབ་ནས་ན་ད་ངས་ཧ་གོ་མེད། ཁག་པོ་རེད། ཡིན་ན་ཡང་དེ་སྙན་ངག་བྲིས་སྟངས་ད་གསར་རྩོམ། ལྷག་པར་དུ་དེ་རིང་ཁ་སང་བཅད་གསར་ལབ་མཁན་ད་བཅད་གསར་གི་ཚིགས་བཅད་ད་དེ་ཚོ་ཡོང་སྟངས་དེ་ཚོ་དཔེ་ཡང་ཧང་སང་ཡ་ཡག་པོ་ཡོང་གི་འདུག་བསམ་གི་འདུག་ཨ་ནི་སྙན་ངག་རིང་མོའི་སྙན་ངག་ཡང་འགྱུར་བ་འདྲ་བོ་ཞེ་བོ་ཐེབས་གི་འདུག་བསམ་གི་འདུག་ཡང་རིང་མོའི་སྙན་ངག་གི་སྒང་ལ་ཡང་བྲིས་སྟངས་ཡང་མང་པོ་དེ་འདྲ་ཞེ་བོ་དེ་འདྲ་ཡོང་གི་འདུག་བསམ་གི་འདུག་ཨ་ནི་ད་གཞན་དག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་ཁ་ཤས་སྙན་ངག་མང་པོ་ཡང་ཁ་གསལ་པོ་ཡོད་མ་རེད། ཧ་གོ་གི་མ་རེད། དངོས་གནས་སོ་སོ་བྲིས་ཡོད་ར་ཧ་གོ་གི་མེད་རྒྱུ་དེ་འདྲ་ཡོང་ཡོད་སྲིད་གི་རེད། ཡིན་ན་སྙན་ངག་རིགས་མང་པོ་རེད། དེ་ཧ་མ་གོ་ན་སྙན་ངག་མ་ཡིན་པ་གི་ཁྱབ་ཡོད་མ་རེད་འདྲ་བོ་ཅིག་རེད། དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་པ་གི་རྒྱུ་མཚན་ད་ཕལ་ཆེར་མེད་པ་འདྲ་བོ་ཅིག་ད་ཧ་གོ་མཁན་ཡོད་ད་ཡོད་རེད། ཡིན་ནའང་གང་ག་གི་ཧ་གོ་གི་མེད་རྒྱུ་གི་སྙན་ངག་བྲིས་རྒྱུ་དེ་ཚོ་ར། ད་སྙན་ངག་ནི་ག་རེ་ཟ་མཁས་པའི་ལོངས་སྐུ་ལས་འདྲ་བོ་ཅིག་དེ་འདྲ་ཡ་དེ་སྔ་མ་ཅིག་ལབ་ཡ་ཅིག་འདུག་བ། ད་དེ་ཚོ་སྔ་མ་སྙན་ངག་མེ་ལོང་ཡ་གེ་གེ་ཆེན་པོ་ཆེན་པོ་དཔེ་ད་རྒྱན་གི་བཅངས་ནས་མངོན་བརྗོད་གི་བཅངས་ནས་དེ་འདྲ་བྲིས་པ་ཡིན་ན་ད་སུ་ཡང་མགོ་མི་ཚོས་པ་དང་དེ་འདྲ་ཆགས་འགྲོ་གི་འདུག་བ། དེ་ད་དེ་ཁ་གསལ་པོ་ཡོད་རྒྱུ་ཡང་སྙན་ངག་གི་ཁ་ས་ཁྱད་ཆོས་ཅིག་ཡིན་པ། ཡང་ཁ་དམ་པོ་ཡོད་རྒྱུ་ཡང་སྙན་ངག་གི་ཁྱད་ཆོས་ཅིག་ཡིན་པ་ད་དེ་རེད། དེ་ ད་སྙན་ངག་གི་ཁྱད་ཆོས་ཅིག་རེད་མ་གཏོགས། འདི་སྐྱོན་འདྲ་རེད། འདི་སྡུག་ཅག་འདི་ཡག་པོ་འདུག་ལབ་ནས་ཁ་ཅིག་བརྗོད་ཡ་ཁག་པོ་རེད། ཡིན་ནའང་ད་མི་གིས་གོ་དགོས་པ་དེ་གལ་ཆེན་པོ་རེད། ཁྱོན་ནས་མ་གོ་བ་ཡིན་ན་ད་ཕལ་ཆེར་ཡོད་རྒྱུ་མ་རེད་པ། ལགས་སོ། ད་དེ་ནས་ད་དུང་ཅིག་དོན་དག་ཁག་ཅིག་ཅིག་འདྲི་རྒྱུ་འདུག་ར། ཡིན་ན་ད་ང་དེ་རིང་སྐབས་སུ་བབས་པའི་ང་ཚོ་དུས་ཚོད་ཀྱི་དབང་གིས་ང་ཚོ་འདི་ནས་མཚམས་འཇོག་དགོས་ཁེལ་སོང་། ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོའི་རྩོམ་རིག་ཉམས་ཞིབ་པ་དང་དེ་ནས་དགེ་རྒན་ཟླ་ཚེ་བླ་མ་སྐྱབས་དེ་རིང་ཨ་རིའི་རླུང་འཕྲིན་ཁང་ཕེབས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་བསྐྱར་དུ་ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ་གནང་། ཡ་ཡ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་རྩོམ་རིག་ཉམས་ཞིབ་པ་སློབ་དཔོན་ཟླ་ཚེ་བླ་མ་སྐྱབས་ལགས་རེད། བླ་མ་སྐྱབས་ལགས་ང་ཚོས་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། དེ་ནས་གནངས་ཉིན་ཁར་གཟའ་པ་སངས་ཀྱི་ཉིན་མོ་དེ་ཡོ་རོབ་གྲོས་ཚོགས་ཀྱིས་གོང་ས་མཆོག་གདན་འདྲེན་བྱས་ནས་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་དེ་རྒྱ་ནག་གཞུང་གིས་སྐྱོན་བརྗོད་དང་ངོ་རྒོལ། དེ་ག་ནང་བཞིན་གྱི་ཡོ་རོབ་མཉམ་འབྲེལ་ལ་ཉེན་བརྡ་བཏང་བ་སོགས་དང་། དེ་ནས་སྨན་པ་དང་གཞས་པ་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་ལགས་ཁོ་རང་གི་ལས་དོན་ཁག་ཅིག་གི་སྐོར་ལ་བཅར་འདྲི་ཞུ་རྒྱུ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོ་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།